ཧ་ལོ། སེམས་ཤུགས་མ་ཆག་ལ། བཀྲ་ཤིས་བདེ་ལེགས། ལགས་སེ། རེད་རེད། ད་ཁྱེད་རང་གིས་བཀའ་མོལ་དཔེ་ཡག་པོ་ཞིག་གནང་ཤག་ཨ་ནི་འོས་དེ་དུས་གཉིས་ལ་ནི་དུས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་བླུགས་པ་ཡིན། ཨ་ནི་ན་ནིང་གི་འོས་དེ་ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བླུགས་པ་ཡིན། ཨ་ནི་དེ་སོ་སོ་གི་ཐག་གཅོད་རང་བྱས་ནས་མ་གཏོགས། ཆོལ་ཁ་ཆོས་ལུགས་དང་གཞན་གྱི་གནོན་ཤུགས་དང་དེ་འདྲ་གང་ཡང་མེད་པའི་ཐོག་ནས་བླུགས་པ་ཡིན་གསུངས་ཤག་དངོས་གནས་ཁོ་རང་རྗེས་སུ་ཡི་རང་ཡོད་ད། རེད་རེད། རྩ་བའི་དབུས་གཙང་རྒྱ་ཆེའི་མི་མང་བརྒྱ་ཆ། ད་སྔོན་མ་ནས་ངས་ཚད་མཐོ་བརྒྱ་ཆ་90་ཞུ་གི་ཡོད། ཡིན་ནའི་ད་ད་ལྟའི་ངས་བརྒྱ་ཆ་75་དངོས་གནས་སོ་སོ་རང་གིས་ཐག་གཅོད་བྱས་ནས་བོད་སྤྱི་པ་བསྟན་པ་ཆབ་སྲིད་རང་ལ་བསམ་བློ་བཏང་བྱས་འོས་བླུག་གི་ཡོད་རེད། དེ་ངས་བརྒྱ་ཆ་100་བཤད་ཐུབ་ཀྱི་ཡོད། ནས་ད་ད་ལྟའི་ངན་ལབ་རྒྱབ་མཁན་དེ་དང་སྤྱི་ཚོགས་ཁ་ནོར་ཕྱོགས་ལ་ཁྲིད་མཁན་ལབ་དགོས་རེད་བ། Wrong direction། དེ་མང་དྲགས་ནས་ད་ཏོག་ཙམ་ཅིག་སྤྱི་ཚོགས་ཁོ་རང་ཁ་ཕྱོགས་འགྱུར་འགྲོ་གི་འདུག་བ། དེ་གཅིག་རེད། ད་ནང་བཞིན་གྲོས་ཚོགས་ནང་ལ་སླེབས་བཞག་པའི་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་དང་ཡང་དེ་ངས་དེ་ཤེས་ཀྱི་མེད་ད། ཆོལ་ཁ་ཁ་བྱེ་བྲག་པ་གཅིག་ཤེས་ཀྱི་མེད་ད། ཆོལ་ཁ་གསུམ་གྱི་སྤྱི་འཐུས་ནང་ལོགས་ལ་ཡང་གཅིག་རྦད་ཁོ་རང་འཐེན་འཁྱེར་ཕྱོགས་ཞེན་རྙོག་དྲ་བཟོས་བསྡད་མཁན་ཡོད་པ་རེད། ད་དེ་ཁོ་རང་ཡང་ལས་འདྲ་བོ་ཅིག་ག་རེ་བསགས་པ་ཡིན་ནའི་འོས་ཅིག་ཐོབ་བྱས་སླེབས་ཡོང་གི་ཡོད་རེད། ད་ག་རང་རེད། ནས་ད་ཁྱེད་རང་གིས་ད་ལྟ་བཀའ་མོལ་གཅིག་ག་རེ་གསུངས་སོང་ཟེར་ན། རེད་པ། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་འོས་བླུགས་བྱས་འགྱོད་པ་སྐྱེ་གི་འདུག་ཟེར། འགྱོད་པ་སྐྱེ་དགོས་ཡ་གི་ལས་ཀ་ག་རེ་འཐུས་ཤོར་བྱས་ཟེར་གསུངས་ད་རེད་པ། ད་འགྱོད་པ་སྐྱེ་གི་འདུག་གཅིག་པོ་ལབ་བྱས་ལ་ད་ཡ་གལ་ཡོད་མ་རེད་ད། ལས་ཀ་འདི་དང་འདི་ལ་ཨ་ནི་ང་འདུག་འགྱོད་པ་སྐྱེ་གི་འདུག་ལས་ཀ་འདི་དང་འདི་ངས་བསྔགས་བརྗོད་བྱས་བྱས་ཨ་ནི་འོས་བླུགས་བྱས་རྒྱབ་སྐྱོར་བྱས་པ་ཡིན་ལབ་ཡ་ཅིག་དགོས་རེད་མ་གཏོགས་འོས་བླུགས་ཡིན་ལབ་གཅིག་བཤད། འགྱོད་པ་སྐྱེ་གི་འདུག་ལབ་གཅིག་བཤད། དེ་ལས་སླ་ཤོས་ཀྱི་ལས་ཀ་རེད་བ། སྐད་ཆ་རེད་བ། ངས་ཀྱི་ནི་འོས་སུ་ལ་བླུགས་ཡིན་སུ་ལ་བླུགས་མེད་ད་དེ་སུ་གཅིག་གིས་ཤེས་ཀྱི་མ་རེད་བ། ག་རེ་ལབ་ལ་རེད། དྲང་པོ་བཤད་ན་བླུགས་ཡོད་ནས་བླུགས་མེད་ལབ་ན་འགྲིག་གི་རེད། བླུགས་མེད་ནས་བླུགས་ཡོད་ལབ་ན་འགྲིག་གི་རེད། རེད་བ། ད་ག་ནང་བཞིན་ལས་ཀ་ཡག་པོ་བྱས་སོང་ཟེར་ལབ་ནས་སོ་སོ་ཁེ་ཕན་ཅིག་གི་དོན་དག་ལ་བྱས་མེད་མ་སོང་བསམ་གི་བསམ་གི་ལ་བྱས་སོང་ལབ་ན་འགྲིག་གི་རེད། བྱས་པ་ཤེས་བཞིན་དུ་ཡང་ཁེ་ཕན་ཅིག་གི་དོན་དག་ལ་བྱས་མ་སོང་། འགྱོད་པ་སྐྱེ་གི་འདུག་ལབ་ན་འགྲིག་གི་ཡོད་རེད། ཡིན་ནའི་དངོས་གནས་དེ་ལ་ཇས་ཊི་ཕའི་རོ། ཁྱེད་རང་གི་སྐད་ཆ་དེའི་པོ་ཡིན་ཊི་དེ་ལ་སོ་སོ་གིས་མར་འགྲེལ་བཤད་རྒྱབ་དགོས་རེད་བ། གནས་སྟངས་འདི་དང་འདིའི་རྐྱེན་པའི་ཐོག་ནས་ང་འགྱོད་པ་སྐྱེ་གི་འདུག་ལབ་ཡ་ཅིག་དགོས་རེད་མ་གཏོགས། ང་ཚོའི་ཐད་ཀར་སྤྱི་ཚོགས་ནང་ལོགས་ལ་གཅིག་བྱས་པ་ཡིན་གཉིས་བྱས་པ་མེད། སེམས་ཤུགས་སྐྱེ་གི་འདུག་སེམས་ཤུགས་ཆག་གི་འདུག་བློ་ཕམ་གི་འདུག་མི་འདུག་འདི་གཅིག་པོ་བཤད་ནས་འགྲིག་གི་མ་རེད་ད། རེད་བ། དོན་དག་དངོས་གནས་དེ་མ། རྐང་དོན་ཚན་གཅིག་མ་གཏོགས་མེད་ནས་དེ་མ་བགྲང་དགོས་ཀྱི་རེད་མ་གཏོགས་བཅད་མ་བགྲང་བ་བྱས་བྱས་འདུག་སྤྱི་ཚོགས་ནང་ལ་ཧེབ་ཧེབ་ཧེབ་བྱས་བྱས་བཤད་བྱས་ཨ་ནི་འགྲོ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བསྡད་ཀྱི་ཡོད་མ་རེད། དངོས་གནས་བློ་བཟང་སེང་གེ་ལགས་ནོར་ཡོད་ཀྱི་རེད། བརྒྱ་ཆ་100་ནོར་ཡོད་ཀྱི་རེད། རེད་བ། ཉམས་མྱོང་གི་ཆ་ནས་རེད། གང་ཟག་མི་ཡིན་པའི་ཆ་ནས། Man make mistake རེད་བ། མིས་ནོར་འཁྲུལ་བཟོ་གི་རེད། དངོས་གནས་བཟོ་གི་རེད། ཨ་ནི་བཟོས་པ་དེ་ག་རེ་བཟོས་སོང་། ག་རེ་བྱས་སོང་། ཨ་ནི་འགྱོད་པ་སྐྱེ་དགོས། དངོས་གནས་ད་ལྟའི་བོད་བསྟན་པ་ཆབ་སྲིད་གནོད་དགོས་ལས་ཀ་ག་རེ་བྱས་སོང་རེད་བ། འདི་གཅིག་མ་བགྲང་དགོས་རེད་མ་གཏོགས། ད་ག་སེ་གཅིག་ང་ཚོའི་ཁ་ལོར་ཁ་རྒྱུན་འདྲ་བོ་བྱས་ནས་བཤད་བཞག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་རེད་བ། སེམས་ཤུགས་ཆེ་མདོག་བྱས་ན་ད་སུ་ཡིན་ན་བཤད་ཐུབ་རེད། ང་ཡིན་ན་བཤད་ཤེས་ཀྱི་ཡོད་རེད་བ། མ་ཡིན་མདོག་ཡིན་ད་ང་ཡི་ཞེ་པོ་འཁྲབ་ཤེས་ཀྱི་ཡོད། འཁྲབ་མཁས་པོ་ཞེ་པོ་ཡོད། ཡིན་ན་དེ་མ་རེད་བ། དངོས་གནས་མ་རེད། བློ་བཟང་སེང་གེ་ལགས་འགྲིག་མེད་ན་མེད་པའི་མེད་སྐྱོ་ག་གི་ག་གི་འགྲིག་མི་འདུག་རེད་བ། འདི་མ་བཤད་ད་ནི། འདི་གས་བཤད་མི་འདུག་འོ་ན་ཟམ་གདོང་རིན་པོ་ཆེ་ག་རེ་བྱས་ཟེར་བ། འདི་གཉིས་བར་ཁྱད་པར་ག་རེ་འདུག་ད་ད་ལྟའི་སྤེན་པ་ཚེ་རིང་ལགས་ག་རེ་གནང་གི་འདུག་འདི་བར་ཁྱད་པར་ག་རེ་འདུག་ཀམ་པེ་རི་ཟན་རེད་བ། ཅིག་དགོས་རེད་བ། དབྱེ་འབྱེད་ཅིག་དགོས་རེད་བ། འདི་བཅས་མེད་པ་ལ་ད་ག་ཁོ་ཇེ་ནེ་ར་ལའི་ཛི་བྱས་ནས་རེད་བ། གནང་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་གི་ད་ཁྱོད་རང་དངོས་གནས་ཐུགས་ཕམ་དགོས་ཡ། ཅིག་མ་འགྲིག་པ་མཐོང་པ་དེ་ག་རེ་ག་རེ་མཐོང་སོང་དེ་ཚོ་མ་ཤེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེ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 ་བྱེད་དུ་དོན་ཚན་དང་ཁུངས་དང་ལུང་བྱས་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ཡ་ད་དེང་སང་ག་རེ་བཤད་ཀྱི་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་ཡག་པོ་མི་འདུག་ཟེར་ཡོད། ག་རེ་བྱས་ནས་བཤད་པ་ལབ་ན། རྒྱལ་བ་རིན་པོ་ཆེ་ཁ་བཏང་སོང་ཟེར་བཤད་པ་རེད། དངོས་གནས་བཤད་ན་ཆོས་བརྒྱུད་སྤྱི་འཐུས་ཀྱིས་རྒྱལ་བ་རིན་པོ་ཆེ་ཁ་བཏང་ཡོད་ན། རེད་བ། ཡ་ད་ཆོས་བརྒྱུད་སྤྱི་འཐུས་ཚང་མ་ཁམས་པ་ཡིན་ཙང་ཁམས་པའི་སྤྱི་འཐུས་རྣམ་པ་གིས་ཁ་བཀག་ནས་བསྡད་ཡོད་པ་ཆ་བཞག་ཡ་ཕྱོགས་གླང་བྱས་བྱས། ངན་པ་རྒྱབ་ལངས་བྱས་བྱས་བསྡད་ཡོད་པ་ཆ་བཞག་འོ་ན་དབུས་གཙང་གི་སྤྱི་འཐུས། མདོ་སྨད་ཀྱི་སྤྱི་འཐུས། ད་ནང་བཞིན་ཡུ་རོབ་ཁག་གི་སྤྱི་འཐུས། ག་རེ་བྱས་པ་རེད། གྲོས་ཚོགས་ནང་ལོགས་ལ་དེ་འདྲའི་སྐུ་མདུན་ཁ་བཏང་མཁན་ཡོད་མཁན་ཤེས་བཞིན་དུ་ཧ་གོ་བཞིན་དུ་ཐེ་གཏོགས་མ་བྱས་པ་བྱས་བྱས་སྡིག་པ་མིག་བཙུམ་བྱས་ནས་བསྡད་ན་ཨ་ནི་དེ་གི་དོན་དག་འགྲུབ་ཀྱི་ཡོད་རེད་པས་ལས་དོན། རེད་བ། དེ་གཅིག་རེད། གཉིས་པ་དེ་ག་རེ་བཤད་ཡོད་རེད། འོས་བསྡུ་གི་ཐོབ་ཐང་དང་གཅིག་འདྲ་མཉམ་བཤད་ཀྱི་ཡོད་རེད། འོས་བསྡུ་དང་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་ན་སོ་སོ་དེ་ནང་ལོགས་ཕར་ཞུགས་དགོས་ཀྱི་ཡོད་རེད་མ་གཏོགས། ང་ནང་ལ་བསྡད་ཀྱི་ཡིན་ལབ་བྱས་ཐོབ་ཐང་ཚུར་སྐྱེལ་ཞིག་ལབ་དེ་མ་རེད་བ། དེ་མ་རེད་བ། ཨོ་བྱས་ཙང་གི། ཁོ་གྲྭ་བ་ཨ་ནི་བྱས་པ་ལ་དཔག་པའི་ཁོ་རང་ཆོལ་ཁ་ཞིག་དང་ཆོས་ལུགས་གཉིས་ཀྱི་ཐོག་ནས་མིང་འོས་བླུག་ཡ་གི་གོ་སྐབས་ཤིག་རག་གི་ཡོད་རེད། ཨ་ནི་རང་སོ་སོ་དངོས་གནས་འོས་12་བླུག་མཁན་བླུག་གི་ཡོད་ན་གྲྭ་པ་བཟོས་དང་ཨ་ནི་བཟོས་དང་སུ་གང་ཞིག་བཀག་འགོག་མི་འདུག་བ། དེ་གཅིག་རེད། གཉིས་པ་དེ་ཡང་ང་ཚོའི་ད་ལྟའི་ཡུ་རོབ་དང་ཨ་རིའི་མི་ཕྱེད་ཀ་ཕྱེད་ཀ་ཆགས་ཚེ་ད་མང་པོ་ཞེ་པོ་འགྲོ་ས་རེད། ད་མི་ཡི་ཕ་གི་ལ་ཅིག་མང་དགོས་ཀྱི་འདུག་ཡུ་རོབ་དང་ཨ་རི་ལ་བཏང་ཡ་དེ་བོད་གཞུང་གི་རེད་བ། གནད་འགག་ཆེན་པོ་ལ་གཟིགས་བྱས་ཁྱེད་ཚོ་འགྲོ་རོགས་གྱིས་བཏང་ཕེབས་རོགས་གྱིས་ལབ་ནས་ཅིག་ག་ལ་འོ་འདོད་པ་མེད་བཞིན་དུ་གཞིས་ཆགས་ནས་མར་ཕུད་ནས་བཏང་རྒྱུ་རེད་པས། མ་རེད་བ། སོ་སོ་གི་དོམ་བུ་ལོན་ག་ཚིག་ཤོར་དགོས་ནས་གཡར་བྱས་འགྲོ་བྱས། གང་ལྟར་རྫུན་ག་རེ་བཤད་དགོས་ཡོད་ན་བཤད་བྱས། བོད་མིག་ཏུ་མཐོང་མ་མྱོང་བ་ཡིན་ན་བོད་ནི་ཆབ་སྲིད་བཙོན་པ་ཡིན་ལབ་བྱས་ཕ་ནི་པ་ཕྱིན་སྐྱབས་བཅོལ་ཞུས་ནས་བསྡད་པ་རེད་བ། འཛམ་བུ་གླིང་གི་ལུང་པ་ཕལ་མོ་ཆེ་བ་ངས་བཤད་ན་མ་འགྲིག་པ་ཡོད་མ་རེད། ལུང་པ་སོ་སོའི་ལུང་པ་གནས་ཡུལ་ལུང་པ་སོ་སོའི་ལུང་པ་ནང་མ་བསྡད་པ་བྱས་བྱས་ལུང་པ་གཞན་པ་ཅིག་ལ་འགྲོ་བྱས། འོས་བསྡུ་གི་ཐོབ་ཐང་རྩོད་བསྡད་དེ་དེ་འདྲ་ཡོད་མ་རེད་ད། ཡིན་ནའི་ད་ད་ནི་ང་ཚོའི་བོད་པའི་གི་གནས་སྟངས་དེ་དངོས་གནས་གོང་ས་ཡིད་བཞིན་ནོར་བུ་གིས་ད་ང་ཚོ་མིའི་ལུང་པ་ལ་བྱ་བྱས་ཚང་མ་ལ་ཐོབ་ཐང་འདྲ་མཉམ། ཚང་མ་ལ་ཅིག་སྤྱི་ཡོངས་འདྲ་བོ་ཅིག་བཟོས་བྱས་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་བྱས་མ་གཅིག་ཡུ་རོབ་ལ་སྤྱི་འཐུས་གཉིས། ཨ་རི་ལ་སྤྱི་འཐུས་ད་ག་ནང་བཞིན་དུ་ཐོབ་ཐང་ཅིག་གནང་བཞག་པ་རེད། དེའི་འདོད་པ་མ་ཁེངས་པ་བྱས་བྱས་ད་འདོད་ཕར་ཕྱིན་བྱས། ད་འདོད་ཚུར་རྐང་པ་བརྐྱངས་ལག་པ་བརྐྱངས་ཡོང་ཡ་ཞིག་འདུག་བ། ཏག་ཏག་མ་རེད། དངོས་གནས་ཁྱོད་རང་སྤྱི་འཐུས་ཀྱི་ཚབ་དགོས་ཀྱི་ན་ཁྱོད་རང་སྤྱི་འཐུས་བྱེད་དགོས་ན་གཞིས་ཆགས་ཁག་ནང་བསྡད་དང་། ད་ལྟའི་ང་ཚོའི་བོད་པའི་གཞིས་ཆགས་སློབ་གྲྭ་དགོན་པ་ཚང་མ་ལ་མི་མེད་པ་བྱས་བྱས་ད་གཞིས་ཆགས་ཆགས་ན་ཆགས་སྟངས་མ་ཤེས། དགོན་པ་ཆགས་ན་ཆགས་སྟངས་མ་ཤེས། སློབ་གྲྭ་བཙུགས་ན་བཙུགས་སྟངས་མ་ཤེས་བྱས་བྱས་རེད་པ། འཛིན་ཁང་ཡོད་པ་ལ་སྤུ་གུ་མེད་པ། སྤུ་གུ་ཡོད་པ་ན་དགེ་རྒན་མེད་པ། དགེ་རྒན་ཡོད་པ་ན་སྤུ་གུ་མེད་པ་དེ་འདྲའི་དཀའ་ངལ་འཕྲད་དེ་ཡོད་རེད་བ། ག་རེ་བྱས་ཕྱིན་པ་རེད་ཕ་ནི་ཕ། དེའི་ཐོབ་ཐང་དེ་ཆ་ཚང་བློས་བཏང་ནས་བཞག་ནས་འགྲོ་བྱས། ཡང་ཚུར་ཡོང་བྱས། རྐང་པ་གཉིས་བཙུགས་ཀྱི་ལས་ཀ་བྱེད་མཁན་མང་པོ་འདུག་བ་དེང་སང་། ད་ཐོབ་ཐང་དེ་ཡིན་ན་གཉིས་བཙུགས་གཉིས་ལེན་གྱི་བཟོ་འདྲ་བྱས་བྱས། ཡུ་རོབ་ན་ཨ་རི་ན་དེའི་ཐོབ་ཐང་གཅིག་ལེན་ཕ་གི་ལ་འོས་གཅིག་བླུགས། ཚུར་ཡོང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཐེ་བྱུས་གཅིག་བྱེད། རེད་བ། དེ་འདྲའི་མ་རེད་བ། ཏོག་ཙམ་ཅིག་ད་understand བྱས་བྱས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ང་ཕར་ཕྱིན་པ་རེད་ཟེར། ང་ལ་ཐོབ་ཐང་ག་རེ་ཡོད་པ་དེ་ཡོད་པ་རང་བྱས་བྱས། མེད་པ་ཅིག་ཞེ་པོ་ཅིག་རྩོད་བྱས་བསྡད་ན་ཏག་ཏག་འགྲིག་གི་མ་རེད་བ། དེ་ང་ཚོའི་balance དེ་ནོར་གོ་རེད། རེད་བ། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ཨ་རི་གི་སྤྱི་འཐུས་རེད། ད་ནང་བཞིན་ཡུ་རོབ་ལ་ཡོད་བསྡད་པ་ཨ་རི་ལ་ཡོད་བསྡད་པ་ད་ནང་བཞིན་ལྷོ་ཨེ་ཤི་ཡ་ནང་ག་པར་ཡོད་བསྡད་པའི་མི་ཚང་མ་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་གི་ནང་མ་འདུས་པ་ཅིག་ཡོད་མ་རེད་བ། དེ་གི་རང་འཐུས་པ་ཅིག་བཤད་ན་མ་འགྲིག་གི་གང་ཡང་ཡོད་མ་རེད་ད། ཡིན་ནའི་དམིགས་བསལ་བཏང་བྱས་ད་གང་ལྟར་སྐུ་མདུན་ཡིད་བཞིན་ནོར་བུ་གི་ཐུགས་དགོངས་པ་ཆེན་པོས་ཀྱི་ང་རང་ཚོ་ས་ཕྱོགས་ག་བ་ལ་ཡོད་ན་ཅིག་གཏོང་མིན་ཙམ་མ་ཡིན་པ་ཏེས་ཏེས་ཏེས་ཀྱི་ཅིག་ཐོབ་ཐང་འདྲ་པོ་ཅིག་སྤྲད་བྱས་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཨ་རི་གི་སྤྱི་འཐུས་གཉིས་དེ་འདྲ་བཟོས་པ་དེ་དེའི་འདོད་པ་མ་ཁེངས་པ་བྱས་བྱས་ད་འདོད་གནས་ཚུལ་མང་པོ་ཅིག་བཤད་ཡ་ཡོད་མདོག་མདོག་བྱེད་ཀྱི་འདུག་བ། དེ་ཏག་ཏག་མ་རེད། དངོས་གནས་འདོད་པ་ཆེན་པོ་ཡོད་ན་ཚུར་ཤོག་བསྡད་དང་གཞིས་ཆགས་ནང་ལ་ག་རེ་བྱེད་བྱེད་རེད། དེ་ནས་མི་མང་ལ་མར་བཤད་དུས་གཅིག་ག་རེ་བཤད་ཡོད་རེད། འོས་ཀྱི་ཐོབ་ཐང་ཡིན་ན་གཅིག་གྲྭ་པ་ལ་མང་ང་འདུག་ང་ཚོ་ལ་ཉུང་ང་འདུག་འོ་འདི་བཤད་བསྡད་མཁན་མང་ཆེ་བ་དེ། རེད་བ། མང་ཆེ་བ་དེ་རྒྱལ་སྤྱིའི་དབུ་མའི་ལམ་ལས་འགུལ་ཚོགས་པ། ད་ག་ནང་བཞིན་དར་ནག་རུ་ཁག་གི་མི། དར་ནག་གི་སྣེ་ཁྲིད་པའི་མི་གི་ངན་སྤྱོད་བྱས་བསྡད་མཁན་དེ་ཚོ་གི་ཁ་ནས་མར་ཐོན་ཡོང་པའི་སྐད་ཆ་ཞིག་རེད་བ། གལ་སྲིད་འདི་འདྲས་ཀྱི་ཐོབ་ཐང་དང་རྩོད་ལེན་ལ་ཤུགས་ཆེན་པོ་ལས་ཀ་བྱེད་ཐུབ་མཁན་ཡིན་ན། བོད་རང་བཙན་ཡིན་པ་ཁ་ཚིག་ནས་བཤད་ཐུབ་ཀྱི་ཡོད་པས། བོད་རང་བཙན་ཡིན་པའི་སྒྲུབ་བྱེད་ཚིགས་བཅད་བཀོད་ཐུབ་ཀྱི་ཡོད་པས། བཀོད་ཐུབ་ཀྱི་མེད་པ། ལོ་རྒྱུས་ནག་བསུབ་བཏང་བྱས་རྒྱ་མི་བར་བསྡད་ཀྱི་ཡིན་ཟེར་ལབ་ནས་བཤད་འགྲོ་བསྡད་མཁན་གྱི་གང་ཟག་དེ་ཚོ་ཁ་འདི་བཤད་ཀྱི་ཡོད་རེད་བ། རང་བཙན་ཡིན་པའི་ཐོབ་ཐང་། རང་བཙན་ཡིན་པའི་སྤོབས་པ། སྤུ་ཙམ་ཡང་མེད་བསྡད་པ། རྒྱ་མི་གི་བར་ལ་འགྲོ་གི་ཡིན་བཤད་བསྡད་མཁན་གཅིག་གིས་འོས་རྐང་གཅིག་གཉིས་ཀྱི་རྩོད་པ་བྱས་ཏེ་ང་གད་མོ་བྲོ་གི་ཡོད་རེད་ད། རེད་བ། འོས་རྐང་གཅིག་གཉིས་བླུགས་ཐལ་བ་བླུགས་ནས་བྱས་རྗེས་ག་རེ་བཞག་ཡོད། རེད་བ། དེ་གྱོང་ག་རེ་རག་གི་འདུག་ཡོད་མ་རེད། གང་ལྟར་ཀྱང་མ་ལྟར་ཀྱང་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པའི་དམངས་གཙོ་གི་སྒྲོམ་གཞི་དེ་གཏོར་ཡས་ཀྱི་ཆེད་དུ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་མང་ཆེ་བ་ཅིག་མདོ་སྟོད་ཆོལ་ཁ་ནས་སླེབས་ཀྱི་ཡོད་ཙང་། དེ་ཕུད་ཡས་ཀྱི་ཆེད་དུ་ཐབས་ཤེས་ཡོད་དགུ་རྩལ་སྤྲུགས། རྒྱུ་མཚན་སྣ་མིན་སྣ་གྲངས་བགྲངས་བྱས་ཕུད་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། བྱས་པ་རེད། སྔོན་མ་གཞིས་ཆགས་སོ་སོ་ནས་སྤྱི་འཐུས་བདམས་དགོས་ཀྱི་འདུག་འཛམ་བུ་གླིང་ཚང་མ་མངའ་སྡེ་སོ་སོ་ནས་འདུག་གྲོས་ཚོགས་འཐུས་མི་བདམས་པ་ནང་བཞིན། དེ་བཤད་ཡོང་དུས་མདོ་སྟོད་ཀྱི་རྒྱབ་ལ་དང་པོ་ཁོ་རང་སུ་ལངས་པ་རེད། མདོ་སྨད་ལངས་པ་རེད་བ། གང་ཡིན་ཟེར་ན། གཞིས་ཆགས་ཁག་རེ་རེ་ནང་ལོགས་ན་མདོ་སྨད་མི་ཚང་10་15་མ་གཏོགས་ཡོད་མ་རེད། མདོ་སྨད་སྤྱི་འཐུས་མི་རྐང་གཅིག་སླེབས་ན་ཨང་དང་པོ་རེད། དེ་འདྲ་ཞིག་མ་གཏོགས་སླེབས་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་། མདོ་སྟོད་དང་མདོ་སྨད་ཕྱོགས་བྱས་བྱས་ད་ལྟའི་གཞིས་ཆགས་སོ་སོ་ནས་སྤྱི་འཐུས་བདམས་ཡ་དེ་རྦད་ཁོ་རང་ངོས་ལེན་མ་བྱས་པ་རེད་པ། ད་ད་ལྟ་འདི་འགྲིག་གི་མེད་དུས་ད་ག་རེ་བཤད་ཀྱི་ཡོད་རེད། འོ་ན་ཆོས་བརྒྱུད་སྤྱི་འཐུས་འདི་ད་མེད་པ་བཟོ་དགོས་པར་གང་ལྟར། རྒྱུ་མཚན་ག་རེ་རེད། སླེབས་མཁན་ཚང་མ་མདོ་སྟོད་ཀྱི་སྐུ་ཞབས་སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་རེད་བ། བཙན་བྱོལ་ནང་ལོགས་ཀྱི་གྲྭ་པའི་གྲངས་ཀ་རེད་བ། གྲྭ་པའི་གྲངས་ཀ་བརྒྱ་ཆ་75་མདོ་སྟོད་ཀྱི་གྲྭ་པ་རེད། གྲྭ་པ་ཨ་ནི་རེད་བ། གྲྭ་བཙུན་སྔགས་གསུམ་གྱི། དངོས་གནས་བཤད་ན་དབུས་གཙང་གི་གྲྭ་པ་མང་ང་དགོས་ཀྱི་ཡོད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལབ་རེད། བོད་ཕྱི་ནང་གཉིས་ལོགས་ལ་དགོན་པ་སྟོང་འགྲོ་ཆེན་བསྡད་ཡོད་རེད་བ། བཙན་བྱོལ་ནང་ལོགས་ལ་ཡིན་ན་རེད་བ། གཅིག་དབུས་གཙང་གི་ཡིན་བསྡད་པའི་བོད་ཤོར་བའི་རྗེས་ལ་སླེབས་ཡོང་གི་འདུག་བ། དགོན་པ་འདུག་བ། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ག་འདྲ་བསྡད་འདུག་ཡར་རྒྱས་ག་རེ་ཕྱིན་འདུག་མདོ་སྟོད་ཀྱི་ཁོངས་སུ་གཏོགས་པའི་དགོན་པ་དེ་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡར་རྒྱས་ག་ཚད་ཕྱིན་འདུག་ས་ག་འདྲ་ཟིན་འདུག་འོ་ན་ཁྱེད་རང་ཚོ་ལྟ་ད་ནི། དངོས་གནས་སོ་སོའི་ཆོལ་ཁ་གི་དགོན་པ་དེ་འདྲ་འདུག་བ་འདུག་བ་དེ། བལ་ཡུལ་དུ་བ་ཡོད་རེད། དགོན་པ་དེ་གི་བདག་པོ་མདོ་སྟོད་ཀྱི་དགོན་པ་བླ་མ་བྱས་ན། འདི་དགོན་པ་དེ་རྒྱ་ཆེན་པོ་ག་འདྲས་ཆགས་འདུག་སོ་སོ་གཞན་པའི་ཆོལ་ཁ་གི་དགོན་པ་ཡིན་ན་ག་འདྲས་འདུག་དེ་ཚོ་ཤེས་དགོས་ཀྱི་རེད་པ། མང་ཆེ་བ་དེ་གྲྭ་པ་གྲངས་ཀ་བརྒྱ་ཆ་75་80་མདོ་སྟོད་ཀྱི་གྲྭ་པ་རེད། བྱས་ཙང་མང་ང་སླེབས་ཀྱི་རེད་བ། འོས་བླུག་མཁན་ཡིན་ན་རེད། ལངས་མཁན་ཡིན་ན་རེད། ད་དེ་འགྲིག་གི་ཡོད་མ་རེད། ད་དེ་མ་འགྲིག་པ་ཆེད་དུ་གཏོར་སྟངས་མ་ཤེས་དུས་ཨ་ནི་འོས་ཀྱི་ཐོབ་ཐང་གཉིས་ཀ་དགོས་ཀྱི་འདུག་འོས་ཀྱི་ཐོབ་ཐང་གཉིས་ཀ་སྤྲད་ན་སུ་བླུག་གི་ཡིན་པ། རེད་བ། འོས་བཞག་མཁན་ནི་བཞག་ན་འགྲིག་གི་ཡོད་རེད། དབུས་གཙང་གི་མི་དབུས་གཙང་གི་ད་ལྟ་ཆོས་བརྒྱུད་ནང་ལོགས་ནས་སོ་སོ་བཞག་ན་འགྲིག་གི་ཡོད་རེད། དཔེ་བཞག་པ་ཡིན་ན་ང་རང་ཚོ་ད་ལྟའི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ས་སྐྱའི་སྤྱི་འཐུས་གནང་བ་རེད་བ། རེད་བ། བྱས་ཙང་དེ་འདྲ་བཞག་ན་འགྲིག་གི་ཡོད་རེད། དངོས་གནས་སོ་སོའི་མི་ཡག་པོ། ཆོས་བརྒྱུད་དེ་ག་རང་གིས་དངོས་གནས་ངོས་ལེན་བྱེད་ཐུབ་པ། སྣེ་ཁྲིད་བྱེད་ཐུབ་པ་མི་ཡོད་ན། རེད་བ། རྒྱ་རི་བུ་ཁྲིད་ལགས་ རྙིང་མའི་སྤྱི་འཐུས་ལོ་ཡུན་ཁ་ཤས་གནང་བ་རེད་བ། དེ་འདྲ་ཡོད་རེད། འགྲིག་གི་ཡོད་རེད། ད་འོས་བླུག་ཡས་དེ་ཁྱེད་ཚོས་བྱས་ན་ཨ་ནི་སུ་ལངས་ཡས་ཡིན་པ། ཆོས་བརྒྱུད་སྤྱི་འཐུས་ཅིག་ལངས་བྱས་ད་ག་སེ་ཅིག་ཆོལ་ཁ་གི་ཐོག་ནས་ཕར་ཚུར་ཁ་ཕྱོགས་བསྒྱུར་ཡས་ཙམ་མ་གཏོགས། ཆོས་བརྒྱུད་བྱེ་བྲག་པ་དེ་ལ་ཕན་ཐོགས་ཡས་ཀྱི་ལས་ཀ་ག་ཚད་བྱས་ཐུབ་ཀྱི་ཡོད། ཆོས་བརྒྱུད་བྱེ་བྲག་པའི་དེའི་ནང་ལོགས་ལ་སོ་སོའི་དམིགས་དོན་བྱེད་ཐུབ་པ། ཆོས་བརྒྱུད་བྱེ་བྲག་པ་དེ་གིས་སོ་སོ་ལ་མཐོང་ཆེན་བྱེད་ཐུབ་ཡས་ཀྱི་ལས་ཀ་ག་རེ་བྱེད་ཐུབ་ཀྱི་ཡོད། སྣེ་ཁྲིད་བྱེད་ཐུབ་ཀྱི་ཡོད་ན་ཆོས་བརྒྱུད་བྱེ་བྲག་པ་གཅིག་རང་སོ་སོ་གི་ཆོལ་ཁ་ག་ནས་ཡིན་ན་འོས་རག་གི་རེད། ད་ཆོས་བརྒྱུད་ད་ག་རང་ནང་ལོགས་ལ། དེ་རག་ནས་ཡོང་བསྡད་པའི་ལོ་རྒྱུས་ཡོད་རེད་མ་གཏོགས། དེ་མ་བླུགས་པ་བྱས་བྱས་ཆོལ་ཁ་འཐེན་འཁྱེར་བྱས་ནས་ཆོས་བརྒྱུད་ནང་ལ་བཞག་བཞག་པ་གང་ཡང་ཡོད་མ་རེད། དངོས་གནས་ལ་ཡིན་ད། རེད་པ། ཡིན་ནའི་ད་ང་ཚོས་ཀྱི་དེ་གཅིག་རྩོད་མི་དགོས་ཡ་རྩོད་ཡ་འདྲ་བོ་གཅིག་དང་། ཨ་ནི་ཆབ་སྲིད་ངན་པ་འདྲ་བོ་གཅིག་བཏང་ནས་ད་སང་ཉིན་བཤད་བྱས་རེད་པ། ད་ལྟ་གྲྭ་པ། ཨ་ནི་སྔགས་པ། ཡོངས་ཀྱིས་ད་ལྟ་ཆོས་བརྒྱུད་སྤྱི་འཐུས་10་དེ་གི་ཐག་གཅོད་ཞིག་བྱས་བྱས། ཡ་འོ་ན་འགྲིག་མེད་ན། ང་ཚོས་ཆོས་བརྒྱུད་སྤྱི་འཐུས་གཉིས་འོས་འཕེན་གྱི་ཡིན། ཡིན་ནའི་ཆོལ་ཁ་གི་སྤྱི་འཐུས་དེ་རེད་བ། ཆོལ་ཁ་གི་སྤྱི་འཐུས་དེ་འཕེན་གྱི་མེད་ཟེར་ལབ་ན། ད་ཁྱེད་ཚོ་ཡང་ཐབས་ཤེས་ག་རེ་བཙལ་ཡིན་པ་ཡང་། ཡང་རྒྱུ་མཚན་ག་རེ་བཤད་ནས་ཆོས་བརྒྱུད་སྤྱི་འཐུས་སྤེལ་གྱི་འབད་བརྩོན་བྱེད་ཀྱི་ཡིན་པས། རེད་བ། ཡང་འདི་ཚོས་གཞན་པ་ཁྲིད་ནས་ཡོང་གི་རེད་བ་ད། ད་ད་ལྟ་འོས་བསྡུ་གི་ཐོབ་ཐང་རྐྱང་རྐྱང་བཤད་འགྲོ་གི་རེད་བ། ད་གལ་སྲིད་གྲྭ་བཙུན་སྔགས་གསུམ་གྱི་ཨ་ནི་མི་མང་གི་སྤྱི་འཐུས་དེ་བླུག་གི་མེད་ཟེར་བ། ཆོས་ཕྱོགས་ཀྱི་སྤྱི་འཐུས་མི་གཉིས་གཅིག་པུ་བླུག་ནས་ཡ་ཁྱེད་རང་ཚོ་མི་བརྒྱད་བླུག་10་བླུག་ཟེར་བ། མི་10་རེ་གི་ཐོབ་ཐང་ཡོད་རེད། ཆོལ་ཁ་གི་སྤྱི་འཐུས་བླུག་ཟེར། ང་ཚོ་གི་ཆོས་བརྒྱུད་གཅིག་པུ་བླུག་གི་ཡིན་ཟེར་ལབ་ནས་གྲོས་ཆོད་བཞག་ནས་འཁྱེར་ཡོང་ན། ག་རེ་བྱེད་ཡིན་པ་ཁྱེད་ཚོ། མ་རེད་མ་རེད། ཁྱེད་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་གཉིས་བླུག་འདི་སྒང་ལ་ཆོལ་ཁ་སྤྱི་འཐུས་མི་བརྒྱད་བླུག་ལབ་ནས་ཁྱེད་ཚོ་ལབ་ཀྱི་ཡིན་པས། ལབ་ཀྱི་མ་རེད་བ། 100%་ལབ་ཀྱི་མ་རེད་ད། ཡང་ཐབས་ལམ་གཞན་པ་བཏང་བྱས། འབད་བརྩོན་གཞན་པ་བྱས་བྱས་ཆོས་བརྒྱུད་སྤྱི་འཐུས་མེད་པ་ག་འདྲས་བཟོ་དགོས་ཀྱི་འདུག་ཡང་ཇུས་ངན་པ་བསྐྱངས་བསྡད་ཀྱི་རེད་བ། གང་ལྟར་འབད་བརྩོན་ག་རེ་བྱེད་ཀྱི་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དེ་ནི་མི་མང་ལ་བླུག་ཡ་རག་ན། ད་ལྟའི་གི་སོ་སོ་གི་ཆོལ་ཁ་གི་མི་དེ་འདྲ་བླངས་བྱས་ཨ་ནི་ངན་ལབ་བརྒྱབ་བྱས་ཚང་མ་དེ་ཡར་བླངས་བྱས་གང་ལྟར་གྲོས་ཚོགས་ནང་ལོགས་ཡ། ཨ་ནི་མདོ་སྟོད་ཀྱི་མི་རྐང་10་དེ་གཅིག་པོ་བཞག་བྱས། ཨ་ནི་འདི་ལ་རྦད་ཁོ་རང་ད་གྲངས་ཀའི་མང་ཉུང་གི་དབང་ཡོད་བཤད་ཀྱི་ལས་ཀ་དེ་བྱས་འོ་བསམ་གྱི་ཡོད་རེད་བ། ངས་ད་ལྟའི་གྲོས་ཚོགས་ཀྱི་གྲུབ་ཆ་དེ་སྙིང་རྗེ་པོ་ཞིག་མཐོང་གི་ཡོད་ད། རྩ་བའི་ང་ཚོ་ཁ་གཏད་ཚོགས་པ་ཡོད་མ་རེད་དེ། ཡིན་ནའི་ད་སྔོན་མ་གི་སྒྲོམ་གཞི་འདྲ་པོ་ཅིག་བྱས་ནས་རེད་བ། དཔེ་བཞག་པ་ཡིན་ན་མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་དེ་20་བྱས། དབུས་གཙང་དང་མདོ་སྨད་སྤྱི་འཐུས་དེ་20་བྱས། ཨ་ནི་ཡུ་རོབ་ཀྱི་སྤྱི་འཐུས། ཨ་རི་གི་སྤྱི་འཐུས་དེ་གི་གསུམ་དང་གཉིས་ཀྱི་གྲངས་ཀ་ཡར་འགྲོ་མར་འགྲོ་བྱས་བྱས་གང་ལྟར་check and balance རོ་ཆ་སྙོམས་དེ་ཡག་པོ་ཞེ་པོ་ཞིག་བསྡད་ཀྱི་འདུག་དེ་མ་གཏོགས་ང་ཚོའི་གི་སྤྱི་ཚོགས་དེ་རེད་བ། ད་ལྟའི་ཅིག་མི་ངན་པ་ཞིག་སླེབས་པ་ཡིན་ན། ཁ་ཕྱོགས་ངན་པ་ཞིག་སླེབས་པ་ཡིན་ན། དམངས་གཙོ་དེ་ར་ཤི་ཡ་གི་དམངས་གཙོ་དང་དེ་འདྲས་དང་གཅིག་པ་ཆགས་མ་སྲིད་པ་ཡོད་མ་རེད་ད། བྱས་ཙང་གི་ང་ཚོས་གཟབ་གཟབ་གནང་དགོས་ཀྱི་འདུག་ད་ལྟའི་ཆ་ནས་ང་ཚོས་གནད་འགག་དེ་མཐོང་གི་མ་རེད། ཡིན་ནའི་ག་ལེ་ག་ལེ་མི་ངན་གཅིག་གིས་ལག་པ་བརྐྱངས་པ་ཡིན་ན། ལག་པ་ལ་ཤོར་བ་ཡིན་ན། དེ་སྐབས་སུ་འགྱོད་པ་གཏིང་ནས་སྐྱེ་གི་རེད་ད་ཟེར་བ། གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་བྷ་ར་ཏི་ཡ་ཇན་ཏ་པར་ཊི་གིས་ག་རེ་བཤད་ཀྱི་ཡོད་རེད་ད་ན། གྲོས་ཚོགས་འཐུས་མི་400་སླེབས་ཐུབ་དགོས་ཀྱི་འདུག་དེ་སླེབས་པ་ཡིན་ན་རྒྱ་གར་གྱི་བཅའ་ཁྲིམས་དེ་ཁོ་རང་ཚོ་གི་འདོད་པ་གང་ཡོད་ཀྱི་འགྱུར་བ་དང་བསྐྱར་གསོ་བྱེད་ཐུབ་ཀྱི་ཡོད་པ་དེ་འདྲ་རྩིས་བརྒྱབ་བྱས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ། དེ་རྒྱ་གར་གྱི་བཅའ་ཁྲིམས་ལས་ནི་ཉེན་ཁ་ཆེན་པོ་སླེབས་པའི་གནས་ཚུལ་བཤད་ཀྱི་ཡོད་རེད། ད་མཁས་དབང་མང་པོ་ཅིག་གིས་ཨ་རི་གཙོས་པའི་འཇར་མ་ནི་གཙོས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ངན་ཤོར་བྱས་ད་ལྟའི་རྒྱ་གར་གྱི་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ཁ་སང་རང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་Fair and Free Election ཡོང་ཡ་གི་ཐོག་ལ་རྒྱ་གར་གྱིས་འབད་བརྩོན་བྱེད་དགོས་ཀྱི་རེད་ད་ཟེར་ནས་བཀའ་མོལ་གནང་ཡོད་རེད་ད། ད་ག་ལེ་ག་ལེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པའི་དམངས་གཙོ་དེ་Fair and Free Election སླེབས་མི་འདུག་ལབ་ཡ་གི་གནས་སྟངས་དེ་སླེབས་མ་སྲིད་པ་ཡོད་མ་རེད་ད། འགྲོ་བ་ད་ལྟའི་ང་ཚོའི་23་དང་82། 82་དང་83་བྱས་ནས་ཡག་པོ་ཞིག་འགྲོ་བསྡད་ཀྱི་འདུག་ད་དེ་བསྡད་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། དེ་མ་གཏོགས་སྐུ་མདུན་གྱི་དམངས་གཙོ་དེ་ཡང་དེ་པར་བྱས་ནས་ངན་པ་ལག་འབྲེལ་ཁ་ཤས་ཅིག་གིས་ལག་པ་བརྐྱངས་བྱས་ཧམ་ཟས་བྱས་བྱས་སྐུ་མདུན་དགུང་ལོ་བགྲེས་པོ་ཕེབས་པ་ལ་ཁེ་ཕན་ལེན་བྱས་སྤྱི་ཚོགས་གཏོར་བཤིག་བཏང་གི་རེད་ད། གཟབ་གཟབ་བྱས་མ་གཏོགས་འོ་ཡ་ཝའི། ངས་ད་ལྟ་བཤད་ན་མདོ་སྟོད་སྤྱི་འཐུས་ གཙོས་པའི་ཆོས་བརྒྱུད་སྤྱི་འཐུས་ཀྱིས་དྲང་པོ་དྲང་པོ་བྱེད་ཀྱི་འདུག་བསམ་གི། གྲོས་ཚོགས་ནང་ལོགས་ཡ་རེད་བ། ཤེས་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་བྱས་སོང་ཟེར། དཔེ་སྟོན་སློབ་གྲྭ་གིས་ག་རེ་བྱས་ན་འགྲིག་གི་རེད། དཔེ་སྟོན་སློབ་གྲྭ་གི་ད་ལྟའི་ཁ་ལོར་ད་སློབ་གྲྭ་འདི་ཕྱག་བཏབ་མཁན་ཟམ་གདོང་རིན་པོ་ཆེ་རེད། བྱས་ཙང་གི་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་བཏང་ན་འགྲིག་གི་ཡོད་རེད་ཤེས་ཀྱི་ཡོད་རེད། རེད་བ། ཟམ་གདོང་རིན་པོ་ཆེ་འཁྲུངས་སྐར་སྒེར་སོ་སོ་གི་ནང་ལ་བཏང་ན་འགྲིག་གི་ཡོད་རེད། ཚོགས་པ་སྐྱིད་སྡུག་ནང་བཏང་ན་འགྲིག་གི་རེད། གཞུང་འབྲེལ་གྱི་མར་བཟོ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། རེད་བ། བཀའ་ཤག་སུ་ཡིན་ན་སོ་སོ་སོ་ལ་བྱས་རྗེས་ཡོད་རེད་བ། དེ་བཀའ་ཤག་བྱས་རྗེས་ཡོད་མཁན་ཚང་མ་གིས་སོ་སོ་སོའི་འཁྲུངས་སྐར་བཏང་འདུག་ན། ང་ཚོ་སྤྱི་ཚོགས་ནང་བལ་ཡུལ་གྱི་བལ་པོའི་ལོ་གསར་ནང་བཞིན་ཆགས་ཀྱི་རེད་ད། རེད་བ། ག་དུས་ཡིན་ན་གུང་སེང་རྐྱང་རྐྱང་བཏང་ཞིག་བསྡད་བསྡད་ཅིག་གཞུང་ཁྲིད་མེད་པ་བྱས་ལ། འོ་ཡ། དེ་འགན་བཞེས་དགོས་ཀྱི་རེད། བཀའ་ཤག་སུ་དང་སུ་སླེབས་པ་འདི་སྐབས་སོ་སོའི་བྱས་རྗེས་རེ་ཡོད་རེད་བ། ད་འདི་རྡ་རམ་ས་ལ་གི་འདི་གངས་སྐྱིད་སྐྱིད་གཤོངས་ཀྱི་འདི་ཁང་པ་འདི་ཆ་ཚང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་འཛུགས་སྐྲུན་བྱས་པ་རེད་བ། བློ་བཟང་སེང་གེ་གིས་སྐྱེས་སྐར་བཏང་གི་ཡིན་པས། གངས་སྐྱིད་ནང་ལོགས་ཡ། ཁང་པ་སྟོབས་ན་འདི་རྒྱག་པ་རེད་བ། ད་ལྟའི་ལས་བྱེད་ཚང་མ་ཧྲ་ཐག་ཐག་བཞུགས་ས། དངོས་གནས་ཁང་པ་དེ་འདྲའི་གྲ་རྒྱས་པོ། དེ་ཚང་མ་རྒྱག་པ་རེད་བ། དེ་བཏང་གི་ཡིན་པས། ད་ནི་གཞིས་ཆགས་ཁག་སོ་སོ་སོ་ནང་འཛུགས་སྐྲུན་བྱས་ཡོད་རེད་བ། འདི་ཚང་མ་ཡང་སྐྱེས་སྐར་བཏང་གི་ཡིན་པས། དེ་མ་རེད་བ། དེ་ཏག་ཏག་བསྡད་ཡོད་མ་རེད། ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་དངོས་གནས་ལོ་13་སློབ་སྦྱོང་བྱས་བསྡད་པ་ཡིན། རེད་བ། ཨ་མ་རྗེ་བཙུན་པད་མ་གིས་ངས་ཁྱེད་རང་ཚོ་སློབ་གྲྭ་བརྒྱབ་བཞག་ཡོད་ཟེར། སྐྱེས་སྐར་བཏང་མྱོང་དེ་འདྲ་མི་འདུག་ད། དེ་སྤྱི་པ་ལ་བསམ་བློ་བཏང་ལས་ཀ་བྱས་ཡོང་དུས་སྒེར་རྩ་ཆེན་པོ་བརྩི་གི་ཡོད་མ་རེད་ཁོང་རྣམ་པ་གིས། ཡིན་ན་ང་ཚོས་ད་ལྟའི་ཆབ་སྲིད་རྩད་བྱས། རེད་བ། ཆབ་སྲིད་ངན་པ་རྩད་བྱས། ཟམ་གདོང་རིན་པོ་ཆེ་འཁྲུངས་སྐར་ཡིན་ན་ཅི་རེད་ཟེར་རྩ་ཆེན་པོ་ཞེ་པོ་བཟོ་གི་འདུག་བ། ཟམ་གདོང་རིན་པོ་ཆེ་བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གནང་བསྡད་པའི་སྐབས་སུ་རྡ་རམ་ས་ལར་རྒྱ་རིགས་རྒྱ་དེ་ངན་དེ་ཁམས་པ་མ་རེད་ད། སྐྱོན་བརྗོད་སྣ་མིན་སྣ་ཚོགས་བྱས་བྱས། སྡུག་རིགས་ངན་ཚིག་བཤད་དེ་ངན་ཁམས་པ་མ་རེད་ད། རེད་བ། ནི་ད་ད་ལྟའི་ཆ་ནི་བད་ཁོ་རང་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཀྱི་འདུག་བ། སྔོན་མ་འདྲེ་ནང་བཞིན་མཐོང་གི་ཡོད། ད་ལྟ་ལྷ་ནང་བཞིན་མཐོང་གི་འདུག་བ། དེ་སོ་སོ་གི་ཁེ་ཕན་ལ་བལྟས་ནས་མཐོང་གི་ཡོད་རེད་མ་གཏོགས། གང་ཟག་ཟམ་གདོང་རིན་པོ་ཆེ་རང་འཇགས་རེད་ད་ཝེ། ཞེ་པོ་རྩ་ཆེན་པོ་སྔོན་མ་བརྩིས་བསྡད་དེ་དེང་སང་ག་ཅིག་འདི་བྱེད་ཀྱི་ཡོད་རེད། སྔོན་མ་ག་ཅིག་སྐྱོན་བརྗོད་བྱས་པ་རེད་ནི། ཆོལ་ཁ་འདི་དང་འདི་འདྲ་བའི་དེ་ཚོ་གིས་ག་ཅིག་སྐྱོན་བརྗོད་བྱས་པ་རེད། དེང་སང་ག་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ད་ག་སོ་སོ་སོ་གིས་བེད་སྤྱོད་བཏང་ཡའི་ཆེད་དུ་རེད་བ། དེ་མ་གཏོགས་ཟམ་གདོང་རིན་པོ་ཆེ་གློ་བུར་དུ་ཅིག་སྒོམ་འགྲོ་ཅིག་རྒྱབ་བྱས་སོང་བྱས་བྱས་ཨ་ནི་ཅིག་ཁ་ལོ་ཁྱད་ཆོས་འདྲ་ཞིག་མཐོང་པ་རེད་པས་ག་རེ། རེད་བ། དེ་བྱེད་སྟངས་དེ་ནོར་བ་རེད། མ་གཏོགས་ཅིག་ང་ཚོས་ཀྱི་སོ་སོའི་ཁེ་ཕན་ལ་བལྟས་བྱས་གང་ཟག་རྩ་ཆེ་ཆུང་བརྩི་གི་ཡོད་ན་ཏག་ཏག་བསྡད་ཡོད་མ་རེད་ད། དེ་དྲང་པོ་མ་རེད་ལས་ཀ་བྱེད་སྟངས་རེད་བ། ད་ནང་བཞིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས། སྐུ་མདུན་ཡིད་བཞིན་ནོར་བུས་བསྟོད་བསྔགས་དེ་འདྲ་གནང་བ་རེད། ཉེ་བའི་ཆར་ལ་སྲིད་སྐྱོང་བཞག་ཚར་བའི་རྗེས་ལ་མཇལ་འཕྲད་ག་ཚད་བྱུང་སོང་། སྐུ་མདུན་ཡིད་བཞིན་ནོར་བུ་གིས་བློ་བཟང་སེང་གེ་ལ་ཁྱོད་བྱེད་སྟངས་འགྲིག་མི་འདུག་ནོར་ཤག་དཀའ་ངལ་འདི་འདྲ་ཞིག་བཟོས་ཤག་བཀའ་ཕེབས་སོང་བས། བཀའ་བཀྱོན་ཕེབས་སོང་བས། སྐུ་མདུན་གྱིས་གསུངས་སོང་སྔོན་མ་ནས། མ་འགྲིག་པ་ཡིན་ན་ངས་ཤབ་བཀྱོན་རྒྱག་གི་རེད་ད། ཤབ་བཀྱོན་རྒྱག་མ་སོང་བ། འོ་ན་སྐུ་མདུན་གྱིས་དྲང་པོ་མ་གནང་བ་རེད་པས། འོ་ན་སྐུ་མདུན་གྱིས་མ་མཁྱེན་པ་རེད་པས། མཁྱེན་བཞིན་དུ་མིག་བཙུམ་བཞུགས་པ་རེད་པས་ག་རེ། ཡིན་ནའི་སྤྱི་ཚོགས་ནང་ལ་བློ་བཟང་སེང་གེ་གིས་ཞེ་པོ་ཅིག་བྱས་སོང་། ཧང་སང་སང་འགྲོ་ཧན་ཐོར་ཐོར་འགྲོ་སྐད་ཆ་བཤད་བསྡད་ཀྱི་འདུག་བ། དངོས་གནས་བྱས་ཡོད་པ་ཡིན་ན། གྲོས་ཚོགས་ནང་ལ་འདི་དང་འདི་བྱས་ཤག་ཟེར། རེད་བ། ཁྲིམས་ལ་གཏུག་ཆོག་རེད། རེད་བ། མ་རེད་པས། གསལ་བཤད་བྱས་ཆོག་གི་རེད། འདི་ལ་དཔག་པའི་རི་སོ་ལུ་ཤན་བཞག་ཆོག་གི་རེད། གན་རྒྱ་བཞག་ཆོག་གི་རེད། ག་རེ་ཡིན་ན། ཁྱེད་སྐུ་བཤད་མེད་པ་བྱས་ན་མི་ནང་ལ་མར་འགྲོ་དུས། ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་ཧེབ་ཧེབ་འདྲ་བོ་ཅིག་མི་མང་ལ་དོགས་པ་འདྲ་བོ་ཅིག་བསྐྲུན། རྣམ་རྟོག་འདྲ་བོ་ཅིག་བསྐྲུན་བྱས། རྨོངས་དད་ཀྱི་སྐད་ཆ་བཟོ་འདྲ་བོ་བཤད་བྱས། དོན་དམ་པའི་སྐད་ཆ་འདི་དང་འདི་ནོར་ཤག་འགྲིག་མི་འདུག་ཅིག་བཤད་ཅིག་ཡོད་རོགས་མི་འདུག་ཨ། སྐུ་མདུན་གྱིས་ནི་བཀའ་ཕེབས་མ་སོང་། ཟམ་གདོང་རིན་པོ་ཆེ་གང་མིན་ཚད་རེད་བཤད་ཀྱི་ཡོད་རེད། དེ་ནི་ཁྱེད་བཀའ་ཕེབས་མ་སོང་། ད་ད་ག་སེ་དར་ནག་གི་ཁོག་སྐྱོང་བྱེད་དེ་གི་རེད་བ། དར་ནག་རུ་ཁག་གི་མི་དེ་ཚོ་གིས་ནི་ཆོལ་ཁ་ཆོས་ལུགས་ཀྱི་ཆོལ་ཁའི་འཐེན་འཁྱེར་དབྱེན་དཀྲུག་བྱེད་ཀྱི་ཆེད་དུ་འདི་འདྲ་གི་སྐད་ཆ་ཅིག་བཀྲམ་དེ་གི་ད་སྤྱི་ཚོགས་ནང་ལ་མུ་ནས་མུ་མཐུད་ནས་དེ་ཏག་ཏག་བསྡད་ཡོད་མ་རེད་ད་ཞུ་ཡིན། གྲོས་ཚོགས་ཀྱི་བགྲོ་གླེང་ཆ་ཚང་དུ་དངོས་གནས་ལྟ་གི་ཡོད་པ་ཡིན་ན་རེད་བ། གཟིགས་ཀྱི་ཡོད་པ་ཡིན་ན། ད་ ད་ལྟའི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ནང་ཁུལ་ནས་ཁོ་རང་ཁོ་རང་ཚོ་ཕར་ཚུར་བཤད་རེས་ག་ཚད་གཏོང་གི་འདུག་རེད་བ། གཅིག་གིས་གཅིག་ལ་ལན་འདེབས་ག་ཚད་རྒྱག་རེས་བྱེད་ཀྱི་འདུག་དགག་པ་ག་ཚད་རྒྱག་རེས་བྱེད་ཀྱི་འདུག་རྒྱབ་སྐྱོར་ག་ཚད་བྱེད་རེས་བྱེད་ཀྱི་འདུག་དེ་དམངས་གཙོ་གི་འགྲོ་སྟངས་རེད་བ། དེ་མ་གཏོགས་ང་ཚོ་ཕྱོགས་ཡིན་ད་ལབ་བྱས་རྦད་ཁོ་རང་གཏོར་མ་བསྒྲིགས་པ་ནང་བཞིན་ཕྱོགས་གཅིག་ལ་ཨ་ནི་གཅིག་ལྷང་ངེ་ལངས་བསྡད་བྱས་དེ་ནི་འགྱུར་བ་ཁྱོན་ནས་མེད་པ་འགུལ་སྐྱོད་ཁྱོན་ནས་མེད་པ་དེ་འདྲ་བསྡད་བསྡད་མཁན་རེད་མི་འདུག་བ། ཁྱེད་རང་ཚོ་ཡག་པོ་བློ་གཟུ་བོར་གནས་པའི་ཐོག་ནས་བསམ་བློ་རྩེ་གཅིག་ལ་སྒྲིལ་བལྟས་ད་རེད་བ། མདོ་སྟོད་ཀྱི་སྤྱི་འཐུས་ཀྱིས་མདོ་སྟོད་སྤྱི་འཐུས་ལ་དགག་པ་ག་ཚད་རྒྱག་གི་འདུག་གྲོས་ཚོགས་ནང་ལོགས་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱིས་ཆོས་བརྒྱུད་སྤྱི་འཐུས་ལ་གྲོས་ཚོགས་ནང་ལོགས་དགག་པ་ག་ཚད་ཕར་ཚུར་རྒྱག་གི་འདུག་དེ་ཚོ་གཟིགས་དགོས་རེད་ད། གཞན་ད་ལྟའི་དབུས་གཙང་སྤྱི་འཐུས་ཀྱིས་དབུས་གཙང་སྤྱི་འཐུས། མདོ་སྨད་སྤྱི་འཐུས་ཀྱིས་མདོ་སྨད་སྤྱི་འཐུས། མདོ་སྨད་སྤྱི་འཐུས་ཀྱིས་དབུས་གཙང་སྤྱི་འཐུས། དབུས་གཙང་སྤྱི་འཐུས་ཀྱིས་མདོ་སྨད་སྤྱི་འཐུས་ལ་ཕར་ཚུར་སྐྱོན་བཙུགས་རྩིས་ཀྱི་འདུག་བས། དགག་པ་རྒྱག་རྩིས་དེ་རྩིས་མི་འདུག་བ། འོ་ན་ཁར་ཁོང་ཚང་མ་རྦད་ཁོང་རང་ར་ལུག་ནང་བཞིན་ལྟ་བ་གཅིག་ཡོད་རེད་པས། ཡིན་གྱི་མ་རེད་པ། རེད་བ། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པོ་གཅིག་བདེན་པ་དྲང་པོ་འདྲ་བོ་བཤད་ནས་འགྲོ་བསྡད་དུས་ཨ་ནི་ཕ་ནས་ཁ་གཏོང་རག་ཚུར་ནས་ཁ་གཏོང་རག་རེད་བ། ཕ་གི་ལ་ལན་རྒྱབ་ཚུར་གི་ལ་ལན་རྒྱབ་བྱས་དགོས་གནས་སྟངས་བྱུང་གི་ཡོད་རེད། དེ་མ་གཏོགས་ཅིག་ཁ་ལོ། ངན་པའི་དཔུང་སྒྲིག་བྱེད་བསྡད་མཁན་ཚང་མ། གཏོར་མ་བསྒྲིགས་པ་ནང་བཞིན་ཕྱོགས་གཅིག་ལ་བལྟས་བསྡད་ཀྱི་འདུག་བ། ཞབས་བརྟན་གྱི་གང་ཟག་ལ། ཨོ་དེ་ཡོད་མ་རེད་ད། དེ་འགྲིག་ཡོད་མ་རེད། རེད་བ། ད་ཁྱེད་རང་ཚོ་གྲོས་ཚོགས་ཀྱི་རིམ་གྱི་ཁ་ལོ། གནས་རིམ་ཆ་ཚང་ཞིག་མར་བལྟས་ཡོད་པ་ཡིན་ན། ལས་རིམ་ཆ་ཚང་ཞིག་མར་གཟིགས་ཡོད་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ནང་ལོགས་ནས་ཕར་ཚུར་ཡང་ལྟ་བ་མཐུན་མ་མཐུན་སླེབས་ཡོང་པའི་སྐབས་སུ་ཁོ་རང་ཚོ་ཁོ་རང་ཚོ་རྩོད་ག་ཚད་རྒྱག་གི་འདུག་མདོ་སྟོད་སྤྱི་འཐུས་ད་ག་ནང་བཞིན་རེད། ད་ག་ནང་བཞིན་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་བར་ལ་སྐད་བཤད་རེས་རྩེ་གི་འདུག་བ། དེ་ཁོ་གྲོས་ཚོགས་དེའི་ནང་ག་རེ་བཤད་པ་དེ་གྲོས་ཚོགས་དེའི་ནང་ལོགས་ལ་སོ་སོ་གིས་འདོད་ན་འདོད། མ་འདོད་ན་མ་འདོད། ལྟ་བ་དང་མཐུན་ན་མཐུན། མ་མཐུན་ན་མ་མཐུན་གྱི་སྐད་ཆ་བཤད་འགྲོ་གི་ཡོད་རེད་མ་གཏོགས། ང་ཚོ་ཆོས་བརྒྱུད་སྤྱི་འཐུས་ང་ཚོ་གཅིག་པ་རེད། མཉམ་དུ་འགྲོ་དགོས་རེད་ད། ང་ཚོ་ཕར་ཚུར་ངན་པ་ལབ་རེས་བྱེད་ཀྱི་ཡིན་མ་རེད་ད། ང་ཚོ་ཚང་མ་ཁམས་པ་རེད་ད། མཉམ་དུ་འགྲིག་དགོས་རེད་ད། དེ་འདྲས་འདུག་བས། བལྟས་ད། འཁྲུག་གཞི་ཁོ་རང་ཚོ་རེད། རེད་བ། ད་དངོས་གནས་ཅིག་འདྲ་ཆགས་པོ་འདྲ་བོ་སྙིང་རྗེ་པོ་འདྲ་བོ་བྱས་ནས་བསྡད་བསྡད་ན། དེ་བསྡད་ས་འདི་མ་རེད་བ། འདྲ་ཆགས་པོ་དང་སྙིང་རྗེ་པོ་བྱས་བསྡད་ས་དེ་སོ་སོའི་ནང་ལ་བསྡད་ཡ་རེད་མ་གཏོགས། གྲོས་ཚོགས་ནང་ལོགས་ལ་བོད་བསྟན་པ་ཆབ་སྲིད། གཞིས་ལུས་བོད་རིགས་སྤུན་ཟླ་གི་བདེ་བ་བདེ་སྡུག་བཙན་བྱོལ་ནང་ལོགས་ཀྱི་བོད་མིའི་གི་དཀའ་ངལ་གནས་སྟངས། ཨ་ནི་ག་རེ་ག་རེ་འགྲོ་དགོས་ཀྱི་ཡོད་པ་མོ་བ་དེའི་སྒང་ལ་ང་ཚོས་དངོས་སུ་བགྲོ་གླེང་བྱས་ཀྱི་དུས་ཚོད་རེད་མ་གཏོགས་སྙིང་རྗེ་པོ་དང་ཨ་ནི་འདྲ་ཆགས་ཆགས་བྱས་ནས་བསྡད་ག་སླེབས་མ་རེད་བ། ཤེས་ཀྱི་ཡོད་རེད། མདོ་སྟོད་སྤྱི་འཐུས་ཀྱིས་ཨ་ནི་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཟེར། མདོ་སྟོད་ཆོལ་ཁ་གིས་ནི་སྤེན་པ་ཚེ་རིང་ལགས་ལ་དགའ་གི་ཡོད་མ་རེད། སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་བཀའ་བློན་གསུམ། སྒྲོལ་མ་གསུམ་ལབ་ཀྱི་ཡོད་ན་རེད། བུད་མེད་གསུམ་ལབ་ཀྱི་ཡོད་ན་རེད། བཞག་བཞག་པ་དེ་ཚང་མ་མདོ་སྟོད་ཀྱི་མི་རེད་ད། འདི་མཁྱེན་དགོས་ཀྱི་རེད། སྤེན་པ་ཚེ་རིང་ལགས་ཀྱི་ཕྱག་གཡས་པ་ལབ་ཀྱི་ཡོད་ན་རེད། གཡོན་མ་ལབ་ཀྱི་ཡོད་ན་རེད། གང་ལྟར་ཡ་གི་ལ་བསྡུས་ན། དེ་དེ་ངེད་ཀྱི་བུད་མེད་གསུམ་ཞིག་འདུག་བ། གསུམ་ཀ་མདོ་སྟོད་རེད་ད། དེ་ཤེས་ཀྱི་མི་འདུག་བ། ད་དུང་མདོ་སྟོད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཤེས་ཀྱི་ཡོད་རེད། བཀའ་ཤག་ལྷན་རྒྱས་ནང་ལོགས་ལ་ཡ་ད་མང་མོས་བྱས་ནས་ངན་ཁྲིད་བྱེད་ཀྱི་ཡོད་ན། བཀའ་ཤག་པའི་སྲིད་སྐྱོང་གཙོས་པའི་མི་བཞི་ཡོད་རེད་བ། ད་ལག་པ་བརྐྱངས་ལབ་ན། ཨ་ནི་བུད་མེད་གསུམ་དེ་གི་ཁམས་པའི་ངོ་ཅོག་རྐྱང་པ་ལག་པ་བརྐྱངས་བསྡད་པ་ནི་མང་མོས་ཐོབ་ཟེར་བ། དེ་འདྲས་མ་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་ལབ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། དེ་འདྲ་རང་ད་མ་རེད་བ། ཁམས་པའི་སྤེན་པ་ཚེ་རིང་ལ་དགའ་གི་ཡོད་མ་རེད། མ་དགའ་ན་ཁམས་པའི་སྤྱི་འཐུས། མ་གི་དེ་སྤེན་པ་ཚེ་རིང་གི་བཀའ་ཤག་ནང་ལ་ཁམས་པའི་བུད་མེད་གསུམ་དེ་ག་བསྡད་བསྡད་ཀྱི་རེད་པས། ཁམས་པའི་གི་དེ་བཏང་གི་རེད་པས་ཡ། དགའ་གི་མེད་ན། སོ་སོའི་མི་བཏང་གི་རེད་པས། བཏང་གི་མ་རེད་པ། ཨོ། བཏང་ཡོད་རེད་ད། མ་བཏང་མཁན་དེ་སུ་རེད། སོ་སོའི་ཆོལ་ཁ་ནང་ལོགས་དགའ་མ་དགའ་བྱས་པ་ཡིན་ཙང་། བཀག་བཞག་པ་རེད་བ། སོ་སོའི་མི་སོ་སོས་བཀག་བཞག་པ་རེད་མ་གཏོགས་དེའི་མདོ་སྟོད་བཀག་བཞག་པ་གང་ཡང་མ་རེད། དངོས་སུ་དངོས་གནས་འགྲོ་དགོས་ཀྱི་ཡོད་ན། སྤེན་པ་ཚེ་རིང་ལགས་ལ་མི་གཉིས་སྤྱི་འཐུས་མི་23་རག་གི་རེད་ད། ད་ལྟ་ནས་འདུག་བ། དབུས་གཙང་སྤྱི་འཐུས་10་ཡ། ད་ནང་བཞིན་མདོ་སྨད་སྤྱི་འཐུས་10། ཡུ་རོབ་ཀྱི་སྤྱི་འཐུས་གཉིས། ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས། གསུམ་ཀ་རྦད་དེའི་ངོས་ཕྱོགས་རེད་དོ། མི་23་ད་ག་རག་འདུག་བ། སུས་བཀག་བཞག་པ་རེད་ནི། ཁོང་ཚོ་ལ་འོས་མང་ཆེ་15 16 18་མ་གཏོགས་རག་མ་སོང་བ། ག་རེ་བྱས་པ་རེད། དེ་མདོ་སྟོད་བཀག་བཞག་པ་རེད་པས་ནི། དེ་ཚོ་བསམ་བློ་བཏང་དགོས་ད། རྦད་ཁོ་རང་ག་རེ་ནོར་བ་མ་འགྲིག་པ་ཚང་མ་དེ་ཁམས་པའི་སྒང་ལ་ཕར་གཡོག་དེ་འདྲ་བྱས་བསྡད་པ་ན་ང་ཚོ་ལས་རྒྱུ་འབྲས་འགྲོ་གི་རེད་པས། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ཀྱི་འདིར་བོད་གཞུང་དང་ཧྲ་ཐག་ཐག་ཡོད་བསྡད་པ། བཀའ་བློན་ཕལ་མོ་ཆེ་བ་དེ་ཁམས་པའི་མི་ཡིས་བྱིན་སླེབས་ཀྱི་ཡོད་རེད་པ། ཡག་པོ་ཆགས་ཡོད་ན་རེད། སྡུག་ཅག་ཆགས་ཡོད་ན་རེད། རེད་པ། དེ་ནང་ལོགས་ལ་ཁམས་པའི་མི་གི་ད་ལྟ་ཕྱག་ལས་གནང་ཡོད་རེད་ད། ག་ལ་གང་འཚམ་གྱི་རེད་བ། དེ་ནི་མི་མང་ལ་མར་བཤད་དུས་རྒྱལ་བ་རིན་པོ་ཆེ་ལ་དགའ་གི་མ་རེད། དད་པ་ཡོད་མ་རེད། བོད་མིའི་སྒྲིག་འཛུགས་གཏོར་གྱི་རེད་བཤད་ཀྱི་ཡོད་རེད། ད་ལྟ་བར་དུ་ཧྲ་ཏག་ཏག་བཟོས་ཡོད་ངེས། རྡ་རམ་ས་གི་བིལ་ཌིང་ཁྲ་ལྷམ་མེ་བཟོས་བཞག་ཡ་དེ་སྲིད་སྐྱོང་བློ་བཟང་སེང་གེ་གིས་བཟོས་པ་རེད་བ། རེད་བ། ད་ལྟ་ཁྱེད་ཚོ་རྡ་རམ་ས་གི་དེ་མདོ་སྟོད་ཆོལ་ཁ་ལབ་དེ་དེ་ལ་ཞེ་པོ་བརྩི་གི་ཡོད་རེད་བ། ཡིན་ནའི་ད་སོ་སོ་སྒང་ལ་སླེབས་འགྲོ་དུས་མར་ཕུད་ཡོང་གི་འདུག་བ། ཡང་། དངོས་གནས་བཤད་ན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་རྡ་རམ་ས་གི་མདོ་སྟོད་ཆོལ་ཁ་གི་རྒྱུན་ལས་རེད། འཐུས་མི་རེད། མི་རེད། དངོས་གནས། ཡ་ད་ལྡི་ལི་ཆུ་བཞི་སྒང་དྲུག་གི་མ་རེད། དེ་ཤེས་དགོས་ཀྱི་རེད་བ། མ་རེད་བ། ཡིན་ནའི་གང་ལྟར་བྱས་རྗེས་ཅིག་བཞག་བྱས། སོ་སོ་ལས་སྒང་ལ་འགྲོ་ཡོང་དུས། ཨོ་བཏང་ཡོང་གི་འདུག་བ། ནོག་ཨའུཊ། ཕུད་ཡོང་གི་འདུག་བ། སྙིང་རྗེ། བོང་གུ་བླངས་པའི་ངོ་སོ་མེད་པ་ལ་གཞུག་གུ་ཕུད་པའི་ཡན་ལག་སྤྲད་བྱས་གང་ལྟར། མིང་ཆད་འདྲ་མིན་སྣ་ཚོགས་སྤྲད་བྱས། ཆབ་སྲིད་འདྲ་མིན་སྣ་ཚོགས་བཏང་བྱས། རེད་བ། དེའི་གོང་ལ་ནི་ཟམ་གདོང་རིན་པོ་ཆེ་གིས་ལོ་10་དཀའ་ལས་བརྒྱབ་པ་རེད་བ། འདི་ནི་ཡང་བཀའ་བློན་གཞན་པ་སུ་དང་སུ་ཡོད་རེད། རེད་བ། བལྟས་ད། ཚང་མས་གཏོར་བཤིག་ཅིག་བཏང་ཡོད་མ་རེད་ད། ཡང་འགྲིག་ཡས་ཀྱི་ལས་ཀ་བྱས་མེད་པས་ན་མར་གཏོར་ཡས་ལས་ཀ་བྱས་ཡོད་མ་རེད་ད། ཡིན་ནའི་མི་མང་ནང་ལོགས་ལ་རྦད་ཁོ་རང་མདོ་སྟོད་ཆོལ་ཁ་རྦད། ག་འདྲས་བྱས་བསྡད་པས་ན་མདོ་སྟོད་ཆོལ་ཁ་དེ་ཞེ་ན་ཚ་བོ་བཟོས་བྱས། གང་ལྟར་ཅིག་ཁ་ལོར། ད་ཕུད་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ལབ་ན་ང་ཁ་ཧམ་པ་ཆེ་དྲགས་མེད་འགྲོ། ནས་གང་ལྟར་གྲངས་ཉུང་གི་འོག་ལ་བཞག་བྱས་མནན་ཡས་ཀྱི་འབད་བརྩོན་དེ་བྱས་བསྡད་ཀྱི་ཡོད་རེད་བ། མཚམས་མཚམས་ནས་ངས་མདོ་སྟོད་ཀྱི་མི་དེ་ཚོ་ལས་ངན་པ་རེད་བསམ་གྱི་ཡོད་བ། ལས་ཀ་ཧུར་ཐག་ཧུར་ཐག་བྱས་ལྷག་བསམ་རྣམ་དག་བྱས་བྱས། ཚང་མ་ཚར་བྱས་འབྲས་བུ་སྨིན་ག་ལ་མོ་དེ་ལ། ཡང་གཞན་པ་ཅིག་དེ་པར་དེ་ལ་ངན་ལང་། ལག་པ་བརྐྱངས་བྱས་དར་ནག་གི་འོག་ལ་ཤོར་འགྲོ་ཡ་འདྲ་བོ། མཐར་ནི་དར་ནག་གི་འོག་ནས་ཡར་མ་འགྲོ་ན་འགྲོ་ས་མེད་བསྡད་པ་འདྲ་བོ་ཅིག་བཟོས་བྱས། རེད་བ། དེ་འདྲ་གི་ལས་ཀ་བྱེད་ཀྱི་འདུག་བ། སྐུ་མདུན་ཡིད་བཞིན་ནོར་བུ་གིས་ང་ཚོ་ཆོལ་ཁ་གསུམ་ཚང་མ་ལ་གཅིག་མཚུངས་ཀྱི་གཟིགས་བྱས་གཟིགས་རྟོག་ད་ནང་བཞིན་ཆོས་བརྒྱུད་ལྔ་ཚང་མ་ལ་གྲངས་ཉུང་མང་མ་ལྟོས་པ། སྐུ་མདུན་དགེ་ལུགས་རེད་དེ་ནས་ཚང་མ་ལ་ཐུགས་གཅིག་པ་གི་དགོངས་པ་བརྩེ་བ་གནང་བྱས་ཆོས་བརྒྱུད་ཚང་མ་ལ་གཅིག་པ་གནང་གི་ཡོད་རེད་དེ། ནས་དེའི་འོག་དེ་ནས་དར་ནག་གི་མི་དེ་ཚོ་གིས་དར་ནག་གི་སྲིད་བྱུས་ཡོད་དེ་ངས་དེ་ཚོ་གིས། ཨ་ནི་མི་ཕར་ཁྲིད་ཚུར་ཁྲིད་ཕར་ནེམ་ཚུར་ནེམ། ཡར་ནག་པོ་བཟོས་མར་ནག་པོ་བཟོས། ནག་པོ་དཀར་པོ་བཟོས་དཀར་པོ་ནག་པོ་བཟོས་བྱས་ལས་ཀ་བྱས་བྱས་གང་ལྟར་སྤྱི་ཚོགས་དེ་འཆམ་མཐུན་མེད་པ་ཅིག་དང་། མདོ་སྟོད་ཆོལ་ཁ་དེ་ཟུར་དུ་བཞག་བྱས་གང་ལྟར་གནོན་ཤུགས་འདྲ་མིན་སྣ་ཚོགས་ཤིག་སྤྲད་བྱས་ལས་ཀ་བྱས་བསྡད་ཀྱི་འདུག་བ། བྱས་ཙང་གི། ཁ་སང་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་རྐྱེན་ངན་ཤོར་སོང་བ། ད་མང་དྲགས་སོང་ད། ད་ལྟ་བར་དུ་བླ་མ་འདི་དང་འདི་འདྲ་བ་འདི་འདྲ་བྱས་སོང་ཟེར། མཁན་པོ་འདི་དང་འདི་འདྲ་བ་འདི་འདྲ་བྱས་སོང་ཟེར། ད་ད་ལྟ་ཡི་ཅིག་སྐུ་མདུན་གྱིས་འདི་འདྲ་ཅིག་ཁ་ལོར་ང་ཚོ་ཡ། ད་དུང་ཡིན་ན་འཆམ་མཐུན་ཅིག་བཟོས་བྱས། སྐུ་ལས་འདི་ག་སྐྱོན་ཡོད་རེད་དེ། ད་དེང་སང་ཡང་དེའི་འཆམ་མཐུན་འདི་མར་མེད་པ་བཟོས་བྱས་གཏོར་ཡས་ཀྱི་ལས་ཀ་ཡང་དར་ནག་གི་ཡང་བསྐྱར་ལག་པ་བརྐྱངས་ཡོང་གི་འདུག་ད་སྤྱི་ཚོགས་ནང་ལོགས་ཡ། འགྲིག་གི་མ་རེད་ད་དེ་འདྲ་གནང་ན། རེད་བ། ད་སྔོན་མ་གཅིག་བརྐྱངས་བྱས་དཀའ་ངལ་སུ་ལ་སུ་སྤྲད་ཡོད་ན་དར་ནག་གིས་སྤྲད་ཚར་བ་རེད། ཡིན་ནའི་སྐུ་མདུན་ཡིད་བཞིན་ནོར་བུ་གིས་ཆོལ་ཁ་གཅིག་ཆོས་བརྒྱུད་གཅིག་སུ་གང་ཡང་བློས་མ་བཏང་བར་ཚང་མ་ཡ་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་སྡིངས་ཆ་གཅིག་སྒང་ལ་ཁྲིད་ཡོང་བྱས། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་གི་དམངས་གཙོ་སྒྲོམ་གཞི་དེ་བཟོས་པ་རེད་བ། ད་ཡང་དར་ནག་རུ་ཁག་གི་མི་ཡི་སྲིད་བྱུས་ངན་པ་ཀུན་སློང་ངན་པ་བསམ་བློ་ངན་པ་བསྐྱངས་བྱས། གཅིག་ཆོལ་ཁ་བྱེ་བྲག་པའི་གི་མིང་ཡིན་མདོག་མདོག་ཆོལ་ཁ་བྱེ་བྲག་པ་གཅིག་གིས་གཅིག་ཆགས་ཀྱི་ཡོད་མདོག་མདོག་བྱས་བྱས་གང་ལྟར་དུ། ལས་ཀ་གཅིག་བྱས་བྱས་ལས་ངན་པ་གཅིག་སྤེལ་ཡོང་གི་འདུག་དེ་འདྲའི་བཀའ་མོལ་གནང་སོང་། དེ་ང་ཚོས་ཤེས་དགོས་ཀྱི་རེད། མཁྱེན་དགོས་ཀྱི་རེད། རེད་བ། མདོ་སྟོད་ཆ་ཚང་ངས་ཡག་པོ་རེད་ཟེར་ཤེས་ཀྱི་མེད། མདོ་སྨད་ཆ་ཚང་སྡུག་ཅག་རེད་ཟེར་ཤེས་ཀྱི་མེད། དབུས་གཙང་ཆ་ཚང་སྡུག་ཅག་རེད་ཟེར་ངས་ཤེས་ཀྱི་མེད། ཡིན་ནའི་དར་ནག་གི་མི་དེ་ཚོ་གིས་ང་ཚོའི་ཆོལ་ཁ་དང་ཆོས་ལུགས་བར་ལ་མཐུན་འབྲེལ་མེད་པ་བཟོ་གི་རེད་ད། དར་ནག་ནང་ལོགས་ཆོལ་ཁ་གསུམ་གྱི་མི་ཡོད་རེད། རེད་བ། བྱས་ཙང་གི་དར་ནག་ལ་གཟབ་དགོས་ཀྱི་རེད་ཞུ་ཡ་ཡིན། དར་ནག་ནང་ལོགས་ལ་ཡིན་ནའི་ ཁམས་པའི་མི་དེ་འདྲ་ཡོད་རེད། དངོས་གནས་ཁོ་རང་ཡོད་རེད། ཁམས་པའི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་གོ་གནས་མ་རག་བྱས། རེད་བ། དགྲ་བོ་དགྲ་བོ་མང་པོ་སླེབས་འོང་དུས་གོ་གནས་མ་རག་དུས་ཡང་དར་ནག་ནང་ལ་ཞུགས་བྱས་ཅིག་མིང་འདྲ་བོ་ཞིག་ཨེ་རག་ལྟ་ནས་ཕར་འགྲོ་བསྡད་མཁན། དེ་ཁ་ཤས་ཅིག་གི་འཚོ་བའི་དཀའ་ངལ་ཡིན་གྱི་རེད། ད་ཕར་འདུག་སེ་དར་ནག་བར་འགྲོ་བསྡད་ན་ཡང་ཅིག་འཚོ་བའི་ཐོག་ལ་རོགས་པ་ཏོག་ཙམ་ཅིག་རག་གི་ཡོད་ཀྱི་རེད་བ། ཁ་ཤས་ནི་ད་རྦད་རྐུབ་བཀྱག་འདྲ་བོ་ཞིག་རག་ས་རེད་བསམ་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བསྡད་མཁན་མང་པོ་ཡོད་རེད། རེད་བ། ཁམས་པའི་ལུང་ཚན་ཁ་ཤས་ཅིག་གི་མི་ཡོད་རེད་མ་གཏོགས་ལུང་ཚན་གཞན་ཚང་མའི་ནང་མི་ཡོད་མ་རེད། དར་ནག་ནང་ལ་ཡོད་བསྡད་པའི་ཁམས་པ་ཁ་ཤས་ཅིག་ཡོད་རེད། དངོས་གནས་ཁོ་རང་ཡོད་རེད། ཡིན་ནའི་མང་ཆེ་བ་དེ་དར་ནག་དེ་ཚོ་གི་ཆོལ་ཁ་ཁ་ཤས་བེད་སྤྱོད་བཏང་བྱས། གང་ལྟར་ཆོལ་ཁ་གི་འཐེན་འཁྱེར་བཟོས་བྱས། Divide and rule ལབ་ཆོག་རེད། སྔོན་མ་དབྱིན་ཇི་གིས་རྒྱ་གར་ནང་བེད་སྤྱོད་བཏང་བ་རེད་བ། དུམ་བུ་གཉིས་བཏང་བྱས་ཨ་ནི་སྐྱོང་དགོས་ཀྱི་རེད་ལབ་ཆོག་རེད་བ། ང་ཚོའི་སྤྱི་ཚོགས་འདི་ཁོ་རང་ཚོ་གིས་དབང་བསྒྱུར་བྱས་ལ་སྤྱི་ཚོགས་འདི་ཁ་གཏོར་བྱས། ནང་ལོགས་ནས་འཆམ་མཐུན་མེད་པ་བཟོས་བྱས། ཨ་ནི་སྤྱི་ཚོགས་ཀྱི་དུམ་བུ་གཉིས་བཏང་བྱས་ཁོ་རང་ཉིད་ཁ་གཏད་རྒྱབ་བཅུག་ཨ་ནི་ཁོ་རང་ཚོ་གི་སྒང་ནས་ཁེ་ཕན་དེ་ལེན་བྱས་ཁ་བྲིས་དེ་ཟ་བྱས་བསྡད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་ད། བྱས་ཙང་གི་དར་ནག་རུ་ཁག་ལ་ཡིད་ཆེས་བྱས་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་གིས་དངོས་གནས་ད་ལྟ་བར་དུ་རེད་བ། ཕྱོགས་གཡས་ཕྱོགས་གཡོན་ཕྱོགས་བྱས་བྱས་བོད་མི་གི་ད་གནའ་སྔ་མོ་གི་ལོ་རྒྱུས་ནང་ལོགས་ནས་དཀའ་ངལ་ག་རེ་ཡོད་བསྡད་པ། མཐུན་པ་མ་མཐུན་པ་ག་རེ་ཡོད་བསྡད་པ་ཆ་ཚང་ཕར་ཟུར་ལ་བཞག་བྱས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གཞུང་ཅིག་བཙུགས་བཞག་བསྡད་ཡ་དར་ནག་གི་གཏོར་ཡ་གི་ལས་ཀ་བྱེད་ཀྱི་ཡོད་ད། བྱས་ཙང་གི་ཁྱོད་རང་ཚོ་གི་ད་ལྟའི་དམངས་གཙོ་ཀ་བ་གསུམ་ཅིག་བཤིག་འདུག་བ། འཐོར་སོང་ལུག་སོང་དོར་སོང་ག་རེ་བཤད་ཀྱི་ཡོད་ན་དེ་དར་ནག་གི་ལས་ཀ་རང་རེད་ད། དེ་ཆ་ཚང་དར་ནག་གི་ལས་ཀ་རེད། མ་གཏོགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གུང་ཁྲན་མཉམ་དུ་བསྡད་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་ཅིག་ང་ཚོ་གི་ད་འགྲོ་ཐུབ་ཀྱི་ཡོད་རེད། ནང་ལོགས་ནས་མཐོ་དམའ་གི་སྐད་ཆ་ཞི་འགྲིག་བྱས་མ་ཐུབ་ཡ་གང་ཡང་ཡོད་མ་རེད་ད། ཡིན་ནའི་དར་ནག་རུ་ཁག་གིས་ང་ཚོའི་སྤྱི་ཚོགས་ཞོ་བཞིན་དུ་ཆགས་བཞིན་པ་དེ་ཁྲག་བཞིན་དུ་དཀྲུགས་བྱས་ལས་ཀ་བྱེད་ཀྱི་ཡོད་རེད་ད། ག་ལེ་ག་ལེ་དར་ནག་རུ་ཁག་གིས་སྐུ་མདུན་ཡིད་བཞིན་ནོར་བུ་ད་ད་ལྟའི་དགུང་ལོ་བགྲེས་པོ་དེ་འདྲ་ཞིག་ཕེབས་བྱས་ཐུགས་ལྷོད་ལྷོད་ཞུ་ཡ་དེ་ཞུ་ཡ་མེད་པ་བཟོ་གི་རེད་ད། རེད་བ། སེམས་ཁྲལ་ལུང་པ་གང་བཟོས་གནང་གི་རེད་ད། ད་ངས་ད་ལྟ་བར་དུ། རེད་བ། ཉིན་མོ་མི་ཡིས་བཞེངས་པ་དེ་མཚན་མོ་འདྲེས་བསྣུབས་ལབ་པ་ནང་བཞིན། ད་ལྟ་བར་དུ་སྐུ་མདུན་གྱིས་དཀའ་ལས་དེ་འདྲ་ཞིག་བསྐྱོན་བྱས་ང་ཚོའི་བོད་པའི་ཆོས་བརྒྱུད་ཀྱི་མཐུན་སྒྲིལ་ཡིན་ན་རེད། ཆོལ་ཁ་གི་མཐུན་སྒྲིལ་ཡིན་ན་རེད། དེ་འདྲ་ཞིག་བསྐྲུན་བཞག་པ་དེ་མཐའ་མ་དེ་མེད་པ་བཟོས་སོང་བསམ་ཡ་ཅིག་དར་ནག་རུ་ཁག་གིས་བྱེད་ཀྱི་རེད་ད། ད་ཡར་ལག་པ་བརྐྱངས་ནས་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་དར་ནག་གི་ལག་པ་བརྐྱངས། ཨ་ནི་མར་སྤྱི་ཚོགས་ཀྱི་ཆོལ་ཁ་ཆོས་ལུགས་ནང་ལོགས་དར་ནག་གི་ལག་པ་བརྐྱངས། གང་ལྟར་དར་ནག་གི་ལྟ་བ་ཡོད་བསྡད་མཁན་རེད་བ། དེ་ཚོ་གིས་དེ་འདྲས་བྱེད་ཀྱི་རེད་ད། རེད་བ། བྱས་ཙང་ང་ཚོས་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། དངོས་སུ་ང་ཚོ་འཇིགས་སྐུལ་རིང་ལུགས་པ་Terrorist Group རེད་ལབ་ན་ད་ཞེ་པོ་སྡུག་ཅག་བརྩི་གི་རེད་བ། ཡིན་ནའི་ད་ང་ཚོའི་Terrorist Group དེ་ཡང་Peaceful དཔེ་སྙིང་རྗེ་པོ་བཤད་བྱས་ཅིག་ཐོབ་ཐང་དང་མཐུན་འབྲེལ་དང་ཆོལ་ཁ་དང་ཁེ་ཕན་དང་དེ་འདྲའི་བཤད་བྱས་ཕར་དཀྲུག་ཚུར་དཀྲུག་བྱས་བྱས། མི་ཁ་ཤས་སྙིང་རྗེ་ད་རྐུབ་བཀྱག་དང་ཐོབ་གོ་གནས་དང་ལྟོ་ཕོ་བ་ལ་ནི། དེ་འདྲའི་སྒང་ལ་དར་ནག་ལ་བསྟུན་དགོས་མཁན་དེ་ཚོ་དར་ནག་གི་ཁ་ལ་མ་རྒྱུག་རང་རྒྱུག་རེད། རེད་བ། དེ་མིན་གྱི་འཚོ་བ་རང་རྐྱང་དངོས་གནས་སོ་སོ་རང་གི་ཨ་མའི་བུ་ཡིན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་པ་ནང་བཞིན་ཡོང་ཐུབ་མཁན་དེ་ཚོ་དར་ནག་བར་འགྲོ་དགོས་ཀྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་རེད་བ། ཡང་ད་ངས་མིང་འདོན་མ་དགོས་པ་བྱས་བྱས་གང་ལྟར་སྤྱི་འཐུས་ནང་ལ་སྤྱི་འཐུས་ཁ་ཤས་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་མི་མང་ཡོད་རེད། དེ་ནང་བཞིན་སོ་སོ་རང་གིས་ཐག་གཅོད་བྱས་ནས་འགྲོ་ཐུབ་མཁན། བྱེད་ཐུབ་མཁན། ལས་ཐུབ་མཁན། བཤད་ཐུབ་མཁན། ཡིན་ནའི་དར་ནག་གི་འོག་ལ་འགྲོ་ནས་ཐག་གཅོད་བྱས་བསྡད་མཁན་རེད་བ། ལྟོ་ཕོ་བ་འཚོལ་བསྡད་མཁན་ཁ་ཤས་ཡོད་རེད་ད། དེ་ཚོ་ལ་གཟབ་དགོས་ཀྱི་རེད་མ་གཏོགས། རེད་བ། ང་ཚོའི་སྤྱི་ཚོགས་དེ་ད་ལྟའི་དམངས་གཙོ་ཀ་བ་གསུམ་འཐོར་སོང་ལབ་དེ་ལས་སྡུག་ཅིག་འཐོར་བྱས། བཟོས་ན་བཟོས་ཡ་མེད་པ། གཏོར་ན་གཏོར་ཡ་མེད་པ་དཀའ་ངལ་འཕྲད་ཀྱི་རེད་ད་ཝའི། བྱས་ཙང་གི་དར་ནག་རུ་ཁག་ལ་མཐའ་གཅིག་ཏུ་གཟབ་གཟབ་བྱེད་དགོས་ཀྱི་རེད། ཆོལ་ཁ་གསུམ་གྱི་མི་གིས་དར་ནག་རུ་ཁག་ལ་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། ད་ལྟའི་དར་ནག་གི་ཆོལ་ཁ་གཉིས་བེད་སྤྱོད་བཏང་བྱས་མདོ་སྟོད་གཏོར་གྱི་འདུག་བ། དེའི་ལས་ཀ་དེ་གཏོར་ཚར་བ་ཡིན་ན། ཨོ་གཞན་པ་ཨང་ཀི་གཉིས་པ་ཞིག་ཟིན་ཡོང་གི་ད་དེ་དུས་སུ་ཟིན་མ་ཤེས་ཀྱི་མ་རེད་ད། ད་ལྟ་ནི་གཟབ་གཟབ་བྱས་མ་གཏོགས། ངས་དངོས་ནས་བཤད་ཡོད་ད། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད། ཉན་དང་མ་ཉན་སོ་སོའི་ལག་པ་རེད་ལབ་ནང་བཞིན་ངས་ཞུས་ཚར་བ་ཡིན་དོ། དར་ནག་ནང་ལོགས་ལ་ཡིན་ནའི་ཁམས་པའི་མི་དེ་འདྲ་ཡོད་རེད། དངོས་གནས་ཁོ་རང་ཡོད་རེད། ཁམས་པའི་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་གོ་གནས་མ་རག་བྱས། རེད་བ། དགྲ་བོ་དགྲ་བོ་མང་པོ་སླེབས་འོང་དུས་གོ་གནས་མ་རག་དུས་ཡང་དར་ནག་ནང་ལ་ཞུགས་བྱས་ཅིག་མིང་འདྲ་བོ་ཞིག་ཨེ་རག་ལྟ་ནས་ཕར་འགྲོ་བསྡད་མཁན། དེ་ཁ་ཤས་ཅིག་གི་འཚོ་བའི་དཀའ་ངལ་ཡིན་གྱི་རེད། ད་ཕར་འདུག་སེ་དར་ནག་བར་འགྲོ་བསྡད་ན་ཡང་ཅིག་འཚོ་བའི་ཐོག་ལ་རོགས་པ་ཏོག་ཙམ་ཅིག་རག་གི་ཡོད་ཀྱི་རེད་བ། ཁ་ཤས་ནི་ད་རྦད་རྐུབ་བཀྱག་འདྲ་བོ་ཞིག་རག་ས་རེད་བསམ་བྱས་ཕར་ཕར་རྒྱུག་ཚུར་ཚུར་རྒྱུག་བསྡད་མཁན་མང་པོ་ཡོད་རེད། རེད་བ། ཁམས་པའི་ལུང་ཚན་ཁ་ཤས་ཅིག་གི་མི་ཡོད་རེད་མ་གཏོགས་ལུང་ཚན་གཞན་ཚང་མའི་ནང་མི་ཡོད་མ་རེད། དར་ནག་ནང་ལ་ཡོད་བསྡད་པའི་ཁམས་པ་ཁ་ཤས་ཅིག་ཡོད་རེད། དངོས་གནས་ཁོ་རང་ཡོད་རེད། ཡིན་ནའི་མང་ཆེ་བ་དེ་དར་ནག་དེ་ཚོ་གི་ཆོལ་ཁ་ཁ་ཤས་བེད་སྤྱོད་བཏང་བྱས། གང་ལྟར་ཆོལ་ཁ་གི་འཐེན་འཁྱེར་བཟོས་བྱས། Divide and Rule ལབ་ཆོག་རེད། སྔོན་མ་དབྱིན་ཇི་གིས་རྒྱ་གར་ནང་བེད་སྤྱོད་བཏང་བ་རེད་བ། དུམ་བུ་གཉིས་བཏང་བྱས་ཨ་ནི་སྐྱོང་དགོས་ཀྱི་རེད་ལབ་ཆོག་རེད་བ། ང་ཚོའི་སྤྱི་ཚོགས་དེ་ཁོ་རང་ཚོ་གིས་དབང་བསྒྱུར་བྱས་ལ་སྤྱི་ཚོགས་དེ་ཁ་གཏོར་བྱས། ནང་ལོགས་ནས་འཆམ་མཐུན་མེད་པ་བཟོས་བྱས། ཨ་ནི་སྤྱི་ཚོགས་ཀྱི་དུམ་བུ་གཉིས་བཏང་བྱས་ཁོ་རང་གཉིས་ཁ་གཏད་རྒྱབ་བཅུག་ཨ་ནི་ཁོ་རང་ཚོ་གི་སྒང་ནས་ཁེ་ཕན་དེ་ལེན་བྱས་ཁ་བྲིས་དེ་ཟ་བྱས་བསྡད་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད་ད། བྱས་ཙང་གི་དར་ནག་རུ་ཁག་ལ་ཡིད་ཆེས་བྱས་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་གིས་དངོས་གནས་ད་ལྟ་བར་དུ་རེད་བ། ཕྱོགས་གཡས་ཕྱོགས་གཡོན་ཕྱོགས་བྱས་བྱས་བོད་མི་གི་ད་གནའ་སྔ་མོ་གི་ལོ་རྒྱུས་ནང་ལོགས་ནས་དཀའ་ངལ་ག་རེ་ཡོད་བསྡད་པ། མཐུན་པ་མ་མཐུན་པ་ག་རེ་ཡོད་བསྡད་པ་ཆ་ཚང་ཕར་ཟུར་ལ་བཞག་བྱས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གཞུང་ཅིག་བཙུགས་བཞག་བསྡད་ཡ་དར་ནག་གི་གཏོར་ཡ་གི་ལས་ཀ་བྱེད་ཀྱི་ཡོད་ད། བྱས་ཙང་གི་ཁྱོད་རང་ཚོ་གི་ད་ལྟའི་དམངས་གཙོ་ཀ་བ་གསུམ་ཅིག་བཤིག་འདུག་བ། འཐོར་སོང་ལུག་སོང་དོར་སོང་ག་རེ་བཤིག་གི་ཡོད་ན་དེ་དར་ནག་གི་ལས་ཀ་རང་རེད་ད། དེ་ཆ་ཚང་དར་ནག་གི་ལས་ཀ་རེད། མ་གཏོགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གུང་ཁྲན་མཉམ་དུ་བསྡད་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་ཅིག་ང་ཚོ་གི་ད་འགྲོ་ཐུབ་ཀྱི་ཡོད་རེད། ནང་ལོགས་ནས་མཐོ་དམའ་གི་སྐད་ཆ་ཞི་འགྲིག་བྱས་མ་ཐུབ་ཡ་གང་ཡང་ཡོད་མ་རེད་ད། ཡིན་ནའི་དར་ནག་རུ་ཁག་གིས་ང་ཚོའི་སྤྱི་ཚོགས་ཞོ་བཞིན་དུ་ཆགས་བཞིན་པ་དེ་ཁྲག་བཞིན་དུ་དཀྲུགས་བྱས་ལས་ཀ་བྱེད་ཀྱི་ཡོད་རེད་ད། ག་ལེ་ག་ལེ་དར་ནག་རུ་ཁག་གིས་སྐུ་མདུན་ཡིད་བཞིན་ནོར་བུ་ད་ད་ལྟའི་དགུང་ལོ་བགྲེས་པོ་དེ་འདྲ་ཞིག་ཕེབས་བྱས་ཐུགས་ལྷོད་ལྷོད་ཞུ་ཡ་དེ་ཞུ་ཡ་མེད་པ་བཟོ་གི་རེད་ད། རེད་བ། སེམས་ཁྲལ་ལུང་པ་གང་བཟོས་གནང་གི་རེད་ད། ད་ངས་ད་ལྟ་བར་དུ་རེད་བ། ཉིན་མོ་མི་ཡིས་བཞེངས་པ་དེ་མཚན་མོ་འདྲེས་བསྣུབས་ལབ་པ་ནང་བཞིན་ད་ལྟ་བར་དུ་སྐུ་མདུན་གྱིས་དཀའ་ལས་དེ་འདྲ་ཞིག་བསྐྱོན་བྱས་ང་ཚོའི་བོད་པའི་ཆོས་བརྒྱུད་ཀྱི་མཐུན་སྒྲིལ་ཡིན་ན་རེད། ཆོལ་ཁ་གི་མཐུན་སྒྲིལ་ཡིན་ན་རེད། དེ་འདྲ་ཅིག་བསྐྲུན་བཞག་པ་དེ་མཐའ་མ་དེ་མེད་པ་བཟོས་སོང་བསམ་ཡ་ཅིག་དར་ནག་རུ་ཁག་གིས་བྱེད་ཀྱི་རེད་ད། ད་ཡར་ལག་པ་བརྐྱངས་ནས་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་དར་ནག་གི་ལག་པ་བརྐྱངས། ཨ་ནི་མར་སྤྱི་ཚོགས་ཀྱི་ཆོལ་ཁ་ཆོས་ལུགས་ནང་ལོགས་དར་ནག་གི་ལག་པ་བརྐྱངས། གང་ལྟར་དར་ནག་གི་ལྟ་བ་ཡོད་དེ་ངས་རེད་བ། དེ་ཚོ་གིས་དེ་འདྲས་བྱེད་ཀྱི་རེད་ད། རེད་བ། བྱས་ཙང་ང་ཚོས་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། དངོས་སུ་ང་ཚོ་འཇིགས་སྐུལ་རིང་ལུགས་པ་ཊེ་རོ་རི་སི་གུ་རུབ་རེད་ལབ་ན་ད་ཞེ་པོ་སྡུག་ཅག་བརྩི་གི་རེད་བ། ཡིན་ནའི་ད་ང་ཚོའི་ཊེ་རོ་རི་སི་གུ་རུབ་དེ་ཡང་པི་སི་ཕུལ་དཔེ་སྙིང་རྗེ་པོ་བཤད་བྱས་ཅིག་ཐོབ་ཐང་དང་མཐུན་འབྲེལ་དང་ཆོལ་ཁ་དང་ཁེ་ཕན་དང་དེ་འདྲའི་བཤད་བྱས་ཕར་དཀྲུག་ཚུར་དཀྲུག་བྱས་བྱས། མི་ཁ་ཤས་སྙིང་རྗེ་ད་རྐུབ་བཀྱག་དང་ཐོབ་གོ་གནས་དང་ལྟོ་ཕོར་བ་ལ་ནི་དེ་འདྲའི་སྒང་ལ་དར་ནག་ལ་བསྟུན་དགོས་མཁན་དེ་ཚོ་དར་ནག་གི་ཁ་ལ་མ་རྒྱུག་རང་རྒྱུག་རེད། རེད་བ། དེ་མིན་གྱི་འཚོ་བ་རང་རྐྱང་དངོས་གནས་སོ་སོ་རང་གི་ཨ་མའི་བུ་ཡིན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་པ་ནང་བཞིན་ཡོང་ཐུབ་མཁན་དེ་ཚོ་དར་ནག་བར་འགྲོ་དགོས་ཀྱི་ཡོད་མ་རེད། དཔེ་བཞག་པ་ཡིན་ན་རེད་བ། ད་ངས་མིང་འདོན་མ་དགོས་པ་བྱས་བྱས་གང་ལྟར་སྤྱི་འཐུས་ནང་ལ་སྤྱི་འཐུས་ཁ་ཤས་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་མི་མང་ཡོད་རེད། དེ་ནང་བཞིན་སོ་སོ་རང་གིས་ཐག་གཅོད་བྱས་ནས་འགྲོ་ཐུབ་མཁན་བྱེད་ཐུབ་མཁན་ལས་ཐུབ་མཁན་བཤད་ཐུབ་མཁན། ཡིན་ནའི་དར་ནག་གི་འོག་ལ་འགྲོ་ནས་ཐག་གཅོད་བྱས་བསྡད་མཁན་རེད་བ། ལྟོ་ཕོར་བ་འཚོལ་བསྡད་མཁན་ཁ་ཤས་ཡོད་རེད་ད། དེ་ཚོ་ལ་གཟབ་དགོས་ཀྱི་རེད་མ་གཏོགས། རེད་བ། ང་ཚོའི་སྤྱི་ཚོགས་དེ་ད་ལྟའི་དམངས་གཙོ་ཀ་བ་གསུམ་འཐོར་སོང་ལབ་དེ་ལས་སྡུག་ཅིག་འཐོར་བྱས། བཟོས་ན་བཟོས་ཡ་མེད་པ། གཏོར་ན་གཏོར་ཡ་མེད་པ་དཀའ་ངལ་འཕྲད་ཀྱི་རེད་ད་ཝའི། བྱས་ཙང་གི་དར་ནག་རུ་ཁག་ལ་མཐའ་གཅིག་ཏུ་གཟབ་གཟབ་བྱེད་དགོས་ཀྱི་རེད། ཆོལ་ཁ་གསུམ་གྱི་མི་གིས་དར་ནག་རུ་ཁག་ལ་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། ད་ལྟའི་དར་ནག་གི་ཆོལ་ཁ་གཉིས་བེད་སྤྱོད་བཏང་བྱས་མདོ་སྟོད་གཏོར་གྱི་འདུག་བ། དེའི་ལས་ཀ་དེ་གཏོར་ཚར་བ་ཡིན་ན། ཨོ་གཞན་པ་ཨང་ཀི་གཉིས་པ་ཞིག་ཟིན་ཡོང་གི་ད། དེ་དུས་སུ་ཟིན་མ་ཤེས་ཀྱི་མ་རེད་ད། ད་ལྟ་ནས་གཟབ་གཟབ་བྱས་མ་གཏོགས། ངས་དངོས་ནས་བཤད་ཡོད་ད། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད། ཉན་དང་མ་ཉན་སོ་སོའི་ལག་པ་རེད་ལབ་ནང་བཞིན་ངས་ཞུས་ཚར་བ་ཡིན་དོ།